ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ནས་བྱས་བྱས་བདུན་ཕྲག་འདིའི་རེས་གཟའ་ཟླ་བའི་བར་དུ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་ཨ་ནི་རྒྱལ་སྤྱིའི་རྒྱལ་ཁབ་13ནང་ལོགས་ལ་ཡ་བཞུགས་པའི་གི་བོད་པའི་གཞོན་སྐྱེས་100ཐམ་པ་རྡ་རམ་ས་ལ་ལ་ཡ་ཆེད་མངགས་བསྡུ་སྐོང་གི་ཐོག་ནས། བོད་ཀྱི་མ་འོངས་མདུན་ལམ་དང་འབྲེལ་བའི་ཐོག་ནས་གཞོན་སྐྱེས་ཀྱི་5དང་50འི་ཚོགས་འདུ་ཐེངས་གཉིས་པ་འདི་ཚོགས་ཡོད་པ་རེད། སྐབས་དེའི་ཚོགས་འདུའི་གོ་སྐབས་དང་བསྟུན་བྱས་འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡ། ཚོགས་འདུ་འདིའི་ཐོག་ལ་ཡ་བཅར་བའི་གི་བོད་པའི་གཞོན་སྐྱེས་ཁག་ཅིག་དང་ལྷན་དུ་ཨ་ནི་ཚོགས་འདུའི་ཐོག་ལ་ཡ། བརྗོད་གཞི་ག་རེའི་ཐོག་ལ་གླེང་སློང་བྱུང་ཡོད་མེད་འདི་གའི་གཙོ་བཟུང་གི་ཐོག་ནས་ཨ་ནི་ང་ཚོ་གླེང་མོལ་ཁག་ཅིག་ཞུ་དགོས་ཡིན། ཐོག་མར་ད་རེས་རྣམ་པ་ཚོ་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་བ་དང་སྦྲགས་བྱས་ཨ་ནི་ངས་དང་ཐོག་དེ་ལ་ད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོའི་མཁྱེན་རྟོགས་ཆེད་དུ་རྣམ་པ་ཚོའི་མཚན་དང་ཨ་ནི་ས་གནས་ག་ནས་ཕེབས་ཡོད་མེད་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། བཀྲ་ཤིས་བདེ་ལེགས། ངའི་མིང་བསོད་ནམས་སྒྲོལ་དཀར་ཡིན། ཨ་ནི་སྐྱེས་ས་དང་འཚར་ལོངས་བྱེད་ས་སུད་སི་རེད། ངའི་མིང་ལ་མགོན་པོ་བཀྲ་ཤིས་ཡིན། ད་ལྟ་ཨ་ནི་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་མེལ་བོན་ནས་ཡིན། ངའི་མིང་ལ་ཀུན་སྐྱིད་སྒྲོལ་མ་ཡིན། ཨ་ནི་ད་ལྟ་ང་ནིའུ་ཡོག་ས་གནས་ནིའུ་ཡོག་ནས་ཡིན། ངའི་མིང་ལྷ་རོང་ཡིན། ང་ད་ལྟ་མའི་སོར་ནས་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་ཚར་བྱས། ད་ལྟ་ལྡེ་ར་ལྡུན་ཁུལ་ལ་ཡ་ཁྲིམས་ཀྱི་སློབ་སྦྱོང་ཐོག་ལ་ཡ་གཙུག་ལག་རབ་འབྱམས་པ་བྱས་ཏེ་བྱེད་མུས་ཡིན། ད་ད་རེས་རྣམ་པ་ཚོ་ཆེད་མངགས་རྡ་རམ་ས་ལ་ལ་ཕེབས་བྱས་5དང་50འི་ཚོགས་འདུ་གཞོན་སྐྱེས་ཀྱི་འདི་ནང་ལོགས་ལ་ད་མཉམ་ཞུགས་གནང་བ་རེད། ད་ད་རེས་གཞོན་སྐྱེས་ཀྱི་ཚོགས་འདུ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་བརྗོད་གཞི་ད་ཆེ་བ་བཞི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གཅིག་བོད་དང་རྒྱ་ནག་བར་ལ་ཡ་དོན་ཕན་ལྡན་པའི་གི་འབྲེལ་བ་བསྐྲུན་ཐབས་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་འཐབ་རྩོད་ནང་ལོགས་ལ་གཞོན་སྐྱེས་ཀྱི་མཉམ་ཞུགས་གནང་སྟངས། རྒྱལ་སྤྱིའི་འབྲེལ་ལམ། ད་འདུག་བྱས་ནས་བརྗོད་གཞི་གཙོ་བོ་བཞི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བརྗོད་གཞི་འདིའི་ནང་ལོགས་ནས་ད་རྣམ་པ་ཚོས་ཀྱི་སྐབས་དེ་དུས་གཏམ་བཤད་གནང་མཁན་གྱི་གཏམ་བཤད་དེ་གའི་གསན་ཡོད་རེད། ད་ད་ག་ནང་བཞིན་དྲི་བ་དྲིས་ལན་བྱུང་ཡོད་རེད། བརྗོད་གཞི་དེ་ཚོའི་ནང་ལོགས་ནས་སོ་སོ་སྒེར་ལ་བརྗོད་གཞི་ཟུག་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། དང་པོ་ལྷ་རོང་ལགས་གསུངས་དང་། སྤྱིར་བཏང་ཨ་ནི་བོད་རྒྱ་མཉམ་དུ་འབྲེལ་མོལ་ག་འདྲས་བྱེད་དགོས་ཀྱི་རེད། དེ་ཚོ་གལ་ཆེན་པོ་དཔེ་རེད། དེ་ལས་ཡིན་ནི་སྐབས་སུ་བབས་པའི་ཚོགས་བཅར་བ་དང་འབྲེལ་བའི་ཐོག་ནས་ཨ་ནི་གཙོ་ཆེ་ཤོས་རུ་དེ་གཞོན་སྐྱེས་ཀྱི་ནུས་པ་མཉམ་པོ་ག་འདྲས་བྱེད་དགོས་འདུག་དེ་མཐོང་སོང་། ད་དེ་ངེད་ཀྱིས་ང་རང་གི་མཐོང་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུ་བ་ཡིན་པས་ན། ད་ལྟའི་ཆ་ལ་ཡ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་མི་འབོར་དཔེ་མི་སྲིད་གལ་ཆེན་པོ་རུ་མཐོང་གི་འདུག་ར། ཨ་ནི་རྒྱལ་ཁབ་གཞན་པ་ཧོང་ཀོང་དང་གཞན་པ་རྒྱལ་ཁབ་ག་བ་ལ་གཟིགས་པ་ཡིན་པས་ན་གཞོན་སྐྱེས་ཀྱི་ཅིག་ག་རེ་ཟེར་བ་རེད། འབོད་སྒྲ་ཟེར་བ་རེད། གཞོན་སྐྱེས་ཀྱི་ལས་འགན་དེ་འཐབ་རྩོད་ཅིག་གི་ནང་ལོགས་ལ་གལ་ཆེ་ཤོས་ཡིན་པ་ད་དེ་ངས་བཤད་དགོས་མ་རེད་བ། དེ་སོང་ཙང་ཨ་ནི་བརྗོད་གཞི་འདི་ནང་ལོགས་ལ་ད་ཅིག་ང་ཚོ་སྐད་ཆ་གླེང་སློང་བྱུང་དུས་ཙམ་པ་ག་རེ་བཤད་ཡ་འདུག་ལབ་ན། ཚང་མ་གཞོན་སྐྱེས་སོང་ཙང་ཨ་ནི་གཅིག་གིས་གཅིག་ལ་ང་ཚོ་ནུས་པ་མཉམ་སྤུངས་ག་འདྲས་བྱེད་ཀྱི་ཡིན་པ། ད་ད་ལྟའི་ཆ་ལ་ང་ཚོ་ནུས་པ་མཉམ་སྤུངས་བྱེད་ཀྱི་ནུས་པ་མཉམ་སྤུངས་ཟེར་དུས་ཙམ་ལས་ཀ་མཉམ་དུ་བྱེད་ཟེར་བ་ར། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་མཉམ་དུ་བྱེད་དགོས་ལབ་དུས་ཙམ་པ་ཡིན་པས་ནི་རྦད་དེ་ཁོ་རང་མི་འབོར་ལ་དཔག་པའི་ཚོགས་པ་མང་དྲགས་ནས་ཁོ་རང་ལས་ཀ་མཉམ་དུ་ཡོང་གི་མི་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ཡིན་ད། རྦད་དེ་ས་གནས་གཅིག་ལ་སློབ་ཕྲུག་ཚོགས་པ་ཅིག་ཡིན་པས་ནི་ས་གནས་གཅིག་གི་སློབ་ཕྲུག་ཚོགས་པ་གསུམ་བཞི་ཡོད་པ་ཡིན་ན་མཉམ་དུ་ཡོང་དགོས་ཡ་ཡོང་གི་ཡོད་མ་རེད་བ། ལས་གཞི་གཅིག་གི་ཐོག་ལ་རྦད་ཚང་མས་འཚང་ཁ་བརྒྱབ་སོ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 ་གིས་ད་ཅིག་དོ་སྣང་རོགས་བྱས་བྱས། དེ་སོང་ཙང་ཨ་ནི་ང་ཚོ་གྲོས་བསྡུར་བྱས་བྱས་ཚང་མས་ཀྱི་འཐུས་ཚབ་པའི་སྐྱོ་གཞོན་སྐྱེས་ཚང་མ་མཚོན་ཐབས་ཀྱི་ཨ་ནི་ཅིག་ནུས་པ་མཉམ་སྤུངས་བྱེད་ས་ཀྱི་དེ་ཅིག་ཡོད་པ་ཡིན་པ་ན་གཞོན་སྐྱེས་ཀྱི་འབོད་སྒྲ་བསྡད་ཡོད་པ་བསམ་འཆར་ཅིག་ཕུལ་ས་ཡོད་པ་དེ་འདྲས་ཅིག་ཡོང་གི་རེད་བསམ་པའི་ཐོག་ནས་བརྗོད་གཞི་འདི་ད་ངས་དོ་སྣང་ཆེན་པོ་རེ་བྱུང་སོང་། ད་ང་ཚོ་གཞོན་པ་དེ་ཚོ་ག་འདྲས་བྱས་ནས་ད་ཨིན་ཇི་ལ་ལབ་དུས་ཁ་ལ་Young Voices in the Tibetan Freedom Movement, Communications, Advocacy, International Relations ཟེར་ནས་བརྗོད་གཞི་དེ་བྱུང་བ་རེད། དེ་ཡང་ཞེ་པོ་གལ་ཆེན་པོ་རེད་ཤག་ལྷ་རོང་ད་ལྷ་རོང་གི་གསུང་ཡ་འདྲ་བོ་རེད། ད་ང་ཚོ་ད་གཞོན་གཞོན་མང་པོ་ཡོད་རེད། ནི་གཞོན་ཚོ་དེ་ང་ཚོ་དེ་ཚོགས་འདུ་ཁག་ལ་50%དེ་ད་རྒྱ་གར་ནེ་པཱལ་འདྲ་བོ་ཚ་སྐྱོར་བྱས། 50%དེ་ཕྱི་རྒྱལ་ལུང་པ་ལ་ཚ་སྐྱོར། གཞོན་ཚོ་ད་ནི་གང་ག་ལ་ལྟ་སྟངས་དང་བསམ་བློ་བཏང་སྟངས་ལོགས་ཀ་འདྲ་བོ་ཡོད་སྲིད་ཀྱི་རེད། མེད་ན་གང་ག་ལ་ང་བོད་པ་ཡིན་ཟེར་ཅིག་སེམས་ཤུགས་ཅིག་འཁྱེར་བསྡད་འདུག་ཨ། དེ་བྱེད་དུས་ཁ་ལ་དེ་བོད་པའི་སེམས་ཤུགས་དེ་འཁྱེར་བསྡད་ཡོད་དུས་ཁ་ལ་ང་ཚོ་གང་ག་མཉམ་དུ་ལས་ཀ་ག་འདྲས་ཞིག་སྒྲུབ་ཐུབ་ཀྱི་རེད། ད་5དང་50ལབ་དུས་ཁ་ལ་ལོ་50ཙམ་གྱི་ད་ཅིག་བི་ཞན་འདྲ་བོ་ཅིག་ཚུགས་ཀྱི་ཡོད་རེད། དེ་བི་ཞན་དེ་ད་ང་ཚོ་ག་འདྲས་བྱས་ནས་ཐག་ཆད་གི། ཨ་ནི་ང་ཚོ་གང་ག་ལ་ད་ཨེགས་པི་རི་ཡན་སི་མང་པོ་ཡོད་རེད། ད་ཕྱི་རྒྱལ་ལ་བསྡད་བསྡད་རྒྱུ་ཨེགས་པི་རི་ཡན་སི་ཡོད་རེད། དེ་རྒྱ་གར་ལ་ཤིབ་བསྡད་རྒྱུ་ཅིག་གི་ཨེགས་པི་རི་ཡན་སི་ཞིག་ཡོད་རེད། དེ་གང་ག་ཅིག་འཛོམས་ནས་ག་འདྲས་བྱས་ནས་ལས་ཀ་བྱེད་ལབ་དུས་ཁ་ལ་དེ་Young Voices in the Tibetan Freedom Movement ཟེར་བརྗོད་གཞི་དེ་དཔེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་ད་ང་རང་འདྲ་བོ་ན་དམིགས་བསལ་གྱི་ཨ་ནི་ག་རེ་སྒང་ལ་ཤུགས་རྒྱག་ཡོད་ལབ་ན། ཅིག་བོད་རྒྱ་གྲོས་མོལ་འདི་བྱས་ལ་དང་པོ་ང་ཚོ་ག་རེ་གལ་ཆེན་པོ་ལབ་ན། ང་ནི་ང་རང་གི་ནམ་རྒྱུན་ནས་ལབ་བསྡད་ཀྱི་ཡོད། ཅིག་རང་རྒྱ་ནག་གི་ཆབ་སྲིད་ཀྱི་སྒྲོམ་གཞི་བརྟན་པོ་ཆགས་དུས་ཙམ་པ་ཨ་ནི་རྒྱ་ནག་གིས་ང་རང་ཚོ་ལ་བོད་པ་སྒང་ལ་ཉམས་ཞིབ་བྱས་ཏེ་ཧང་སང་གི་འགྲོ་སོང་ཆེན་པོ་བཏང་དགོས་རེད། བོད་སྒང་ལ་ཅིག་དམ་དྲག་བྱས་ཏེ། ང་རང་ཚོའི་ངོས་ནས་ཅིག་དམིགས་བསལ་གྱི་ད་རྒྱ་ནག་སྒང་ལ་ཅིག་སྒྲིག་འཛུགས་ངོས་ནས་ཉམས་ཞིབ་བྱེད་ཀྱི་ཡོད་རེད། ཡིན་པས་ནས་ཉམས་ཞིབ་དེ་ད་དུང་འགྲོ་སོང་བཏང་ནས་དམིགས་བསལ་གྱི་ད་རྒྱ་ནག་གི་མི་རབས་ད་གཞུང་སྒྲིག་འཛུགས་ཌི་པར་མེན་ཊི་ཡོད་ར་ག་ཚོད་ཨ་ནི་ཅིག་བོད་ཐོག་ལ་ལྟ་སྟངས་རེད་དང་ཅིག་ཨ་ནི་ཁོ་ཚོའི་འཛིན་སྐྱོང་བྱེད་སྟངས་དེ་འདྲའི་སྒང་ལ་ཉམས་ཞིབ་བྱེད་ནི་རོགས་ཉམས་ཞིབ་བྱེད། ཨ་ནི་ཕ་དེ་མགོ་ཚོས་པ་བྱེད། མི་རྒྱ་ནག་སྒེར་གཅིག་ཡིན་པས་ནས་ཁོ་གི་ཨ་ནི་ཅིག་དགའ་ཕྱོགས་རེད་དང་ནང་བཞིན་གྱི་འབྲེལ་བ་ག་འདྲ་བཞག་འདུག་དེ་མགོ་ཚོས་ནས་ང་རང་ཚོས་ཅིག་ཕ་འབྲེལ་བ་བྱེད་ཡ་ཅིག་ར། འདི་འབྲེལ་བ་ཅིག་བརྒྱུད་ནས་ང་ཚོ་ཅིག་འབྲེལ་བ་ཅིག་ཡག་པོ་བྱུང་ཐུབ་རེད་བསམ་གྱི་འདུག་ངག་དབང་ཚེ་རྒྱམ་ལགས་ང་ཚོ་ལ་གསུངས་ས་ད་དེང་སང་འདི་ རྒྱ་ནག་མཉམ་དུ་སྐད་ཆ་བཤད་གལ་ཆེ་ཤོས་རེད། འོན་ཀྱང་ནས་ང་ཚོ་བོད་མི་ང་ཚོ་གི་མི་མང་ལ་མི་མང་བུ་ལ་འདི་རྒྱ་ངན་བཤད་མཁན་འདི་ཡིན་གཅིག་མིན་གཅིག་འདི་མང་པོ་གོ་འདུག་ཨ་ནི་གཞན་པ་ལབ་ན་ང་དང་དཀོན་མཆོག་ལྷ་མོ་དང་ལྷ་སྒྲོན་ལགས་ང་ཚོའི་བརྗོད་གཞི་གསུམ་པ་དེ་སྐོར་ནས་སྐད་ཆ་མང་པོ་བཤད་རེད། ཨ་ནི་འོ་དེ་སྐོར་ནས་ང་གལ་ཆེ་ཤོས་ག་རེ་མཐོང་ལབ་ན། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ང་ཚོ་ལ་གསུངས་ས་ཆོལ་ཁ་གསུམ་དེ་གལ་ཆེན་པོ་མ་རེད། བོད་པ་རེད། འོ་དེ་གལ་ཆེ་ཤོས་རེད། ཡིན་ནའི་ཨ་ནི་བློ་བཟང་སེང་གེ་ལགས་ང་ཚོ་ལ་ག་རེ་གསུངས་ཡོད་ན། དང་ཤོས་དངོས་དོན་དེང་སང་ང་ཚོ་གི་བོད་ཀྱི་གནས་སྡུད་དེ་འཛམ་བུ་གླིང་སྒང་ལ་ཊོབ་10བུ་ལ་ཡོད་མ་རེད། འོན་ཀྱང་ནས་དེང་སང་ད་འཛིན་གྲྭ་བུ་ལ་ཅིག་འགྲོ་ན་ཨ་ནི་སྤུ་གུ་50ལ་ནས་སྐད་ཆ་དྲིས་ན་བརྒྱ་ཆ་75ཧ་གོ་མ་རེད། བོད་ག་རེ་ཡིན་ན་ཡིན་ན་མིན་ན་བོད་ཀྱི་གནས་སྡུད་ག་རེ་ཡིན་ན་རྒྱལ་བ་རིན་པོ་ཆེ་སུ་ཡིན་ན་ཁོང་ཚོ་ཧ་གོ་གི་མ་རེད། འོ་དེ་སེམས་པ་ཕམ་མེད་རེད་དངོས་གནས། ཨ་ནི་འོན་ཀྱང་ནས་གལ་ཆེ་ཤོས་ག་ལབ་ན་ང་ཚོ་གི་ས་གནས་ད་ནང་ལ་འགྲོ་ན་ཨ་ནི་འོ་དེ་ལ་བོད་པ་རང་གཅིག་པུ་མ་རེད། ཡིན་ནའི་ཕྱི་རྒྱལ་ལ་འགྲེལ་བཤད་རྒྱག་དགོས་རེད། ཡིན་གཅིག་མིན་གཅིག་དཀོན་མཆོག་ལགས་ཀྱིས་ད་ལྟ་འདི་ཅིག་ད་ལྟ་མ་གིར་ལ་ད་གཏམ་བཤད་གནང་པའི་སྐབས་ལ་ད་ལྟ་བརྗོད་གཞི་གཞོན་སྐྱེས་ཀྱིས་ང་རང་ཚོའི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་གནང་སྟངས་རེད། ད་ག་ནང་བཞིན་རྒྱལ་སྤྱིའི་འབྲེལ་ལམ་འདིའི་ཐོག་ལ་གསུང་བཤད་ཞིག་གནང་བ་རེད་བ། ད་འདི་གི་ད་ཅི་གོང་ལ་ཡ་ཁྱུག་ཅིག་གསུངས་སོང་། ད་གསུང་བཤད་འདིའི་ནང་ལོགས་ལ་དོན་ཚན་མང་པོ་ཞིག་འཁོད་ཤག་ཡིན་པ་ཡིན་ནའི་ད་མཇུག་བསྡོམས་འདི་ལ་ད་གཞོན་སྐྱེས་འདི་ང་རང་ཚོ་མ་འོངས་རང་གཅིག་པོའི་ཆེད་དུ་མ་རེད། ད་ལྟ་ནས་ད་ཕྱག་ལས་གནང་དགོས་རེད་ལ། ད་ལྟ་ཨིན་ཇི་ནང་ལོགས་ལ་ཚིག་ཅིག་གསུངས་སོང་། Youth are not just for future, youth is for now ལབ་ཡ་ཞིག་འདུག་དེ་ག་རེ་བྱས་ནས་གསུངས་པས་དེ་སྡོམ་དེ། ད་ལབ་ཡའི་རྒྱུ་མཚན་དེ་དེ་ཡིན། ད་བསོད་ནམས་སྒྲོལ་དཀར་ལགས་ཀྱིས་དཔེ་སྙིང་རྗེ་བྱས་ནས་གསུངས་སོང་། ང་ཚོ་དེ་ད་འཛམ་བུ་གླིང་ལ་བརྒྱ་ཆ་75ཅིག་བོད་པ་ག་རེ་ཡིན། ད་བོད་ཡིག་གནས་ཚུལ་ག་འདྲ་ཡོད་རེད་ཧ་གོ་ཡ་མི་འདུག་གཞོན་སྐྱེས་མང་པོ་ཅིག་ད་ང་ཚོ་བོད་པའི་གཞོན་སྐྱེས་ལབ་ཀྱི་ཡོད་མ་རེད། འཛམ་བུ་གླིང་གི་གཞོན་སྐྱེས་མང་པོ་ཅིག་འདི་ལ་ཨ་ནི་ང་ཚོ་ད་ཕྱི་རྒྱལ་ལ་བསྡད་རྒྱུ་དེ་ཚོ་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། བསོད་ནམས་སྒྲོལ་དཀར་ད་ང་ཚོ་དེ་མང་པོ་ཅིག་སྐད་ཆ་འདྲ་བོ་བྱུང་རེད། དེ་དུས་སྐབས་ལ་ཁོ་རང་ཡང་གསུངས། ང་ཡིན་ན་སུད་སི་ལ་འགྲོ་ནས་སུད་སི་སློབ་གྲྭ་ལ་ད་ཁོ་ཚོ་གུང་སེང་འགྲོ་ཡའི་སྔོན་ལ་ཉི་མ་གསུམ་འདྲ་བོ་ལ་སི་པེ་ཤལ་པོ་རོ་གྷ་རམ་ཟེར་ནས་ཅིག་ཚུགས་ཀྱི་ཡོད་ས་རེད། སི་པེ་ཤལ་པོ་རོ་གྷ་རམ་དེ་ལ་ད་དགེ་ཕྲུག་གིས་དགེ་ཕྲུག་ལ་བསླབ་བྱ་འདྲ་བོ། ད་སོ་སོ་གི་ད་བསམ་ཚུལ་ག་རེ་ཡོད་ན་དེ་སྤྲད་འདྲ་བོ། ད་དེ་འདྲ་ཅིག་བྱེད་ཡས་ཅིག་གོ་སྐབས་འདྲ་བོ་རག་གི་ཡོད་ས་རེད། དེ་གོ་སྐབས་དེ་མོ་རང་ཟེར་ན་ང་དེ་གོ་སྐབས་དེ་ལེན། ཨ་ནི་ང་ཚོ་བོད་པའི་སྐོར་ཧིས་ཊི་རི་དེ་འདི་ཡིན། ད་ང་ཚོ་ད་རྒྱལ་རབས་དེ་འདྲ་ཡིན། ང་ཚོ་དེ་འདྲ་བྱས་ནས་ལུང་པ་ཤོར་རེད། ང་ཚོ་ད་རྩ་བའི་བླ་མ་སྐུ་མདུན་ཟེར་ད་དེ་འདྲ་ལོ་རྒྱུས་འདྲ་བོ་ང་བཤད་ཡིན་ཟེར་ནས་ད་མོ་རང་འདི་ཅིག་ད་ཅིག་གཟིམ་གནང་རེད། ད་ཡ་དེ་བྱས་ནས་ད་འདི་དཔེ་བཞག་ནས་དེ་ངས་Tibetan youth ད་ང་ཚོ་ལ་ཡུཐ་ལ་མང་པོ་ལབ་ཀྱི་ཡོད་ར། You are the future ལབ་ཀྱི་ཡོད་ར། ད་ལྟ་ད་ཅིག་དཔེ་བཞག་ན་ཧོང་ཀོང་ལ་གཟིགས་ན་ད་ལྟ་ཧོང་ཀོང་ལ་མང་པོ་ཅིག་པྲོ་ཊེསི་གནང་ཡས་དང་ང་ཚོ་ཅིག་དམངས་གཙོ་དགོས་ཟེར་ཡས་དེ་གང་ག་ཡུཐ་རེད་ཤག་ཨ་ནི་ང་ཚོ་བསམ་ན་གཞོན་སྐྱེས་དེ་མ་འོངས་པ་ཡིན་ལབ་དུས་ག་ལ་མ་འོངས་པ་བར་དུ་སྒུག་བསྡད་དགོས་འདུག་བ། དེ་སྒུག་དགོས་མི་འདུག་ད་ལྟ་དེ་རིང་གི་གཞོན་སྐྱེས་སུ་ཡིན་ན་ང་ཚོ་བོད་པའི་གཞོན་སྐྱེས་ཡིན་ན་དབྱིན་ཇིའི་གཞོན་སྐྱེས་ཡིན་ན་དེང་སང་གི་གཞོན་སྐྱེས་དེ་ཚོ་ལ་ང་བྱེད་ཐུབ་ཀྱི་ཡོད། ཨ་ནི་དམངས་གཙོ་ལ་དཔེ་དངོས་གནས་ཀྱི་དོ་སྣང་འདུག་དེ་བྱས་ནས་ད་ང་ཚོ་Tibetan youth ཡིན་ན་ཕ་ནི་ངའི་བསམ་ཚུལ་ལ་you are just not the future, you are the now, you are the present. ཨ་ནི་འདི་ལ་ག་རེ་གལ་ཆེན་པོ་འདུག་ཟེར་ན་ང་ཚོ་ད་Tibetan youth ལ་ང་ཚོ་ཅིག་ཚོགས་འདུ་ཁ་ལ་ཨོ་ཁྱེད་རང་ཕ་གི་འདྲ་བོ་བྱེད་དང་ཕ་གི་འདྲ་བོ་བྱེད་དང་མ་ལབ་བྱས་སུ་ཡིན་ན་you are enough ཟེར། ད་དབྱིན་ཇི་ལ་ཡིན་ན་ཁྱེད་རང་གཅིག་མི་གཅིག་གིས་རང་འཛམ་བུ་གླིང་ལ་མང་པོ་ཅིག་བྱེད་ཐུབ་ཀྱི་རེད། You are enough ཟེར་དེ་དུས་གལ་ཆེན་པོ་མཐོང་གི་འདུག་དེ་བྱས་ནས་ད་དེ་ངས་ལབ་པའི་རྒྱུ་མཚན་དེ་ ཡིན། ང་ཚོ་བགྲོ་གླེང་བྱེད་དེ་འདྲ་བྱེད་པའི་སྐབས་ལ་ད་ལྟ་ང་དཔེར་ན་ད་ལྟ་དཀོན་མཆོག་ལགས་ཁོང་ལ་གསུངས་པ་ནང་བཞིན་རེད། ཧོང་ཀོང་དང་དེ་ཚོ་དཔེ་མཚོན་དྲངས་གནང་གི་ཡོད་རེད་བ། ད་ཧོང་ཀོང་དང་དེ་ཚོའི་ནང་ལོགས་ཡིན་ན་གཞོན་སྐྱེས་ཀྱིས་འགན་འཁྲིད་ནས་བྱེད་ཐུབ་ཀྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱིས་ག་ཚོད་བྱེད་ཐུབ་ཀྱི་འདུག་ང་ཚོ་གཞོན་སྐྱེས་རང་ན་མང་ཆེ་གཅིག་གཅིག་སྒུག་བསྡད་འདུག་ཨ་ནི་གཅིག་སུས་འགོ་བཙུགས་དགོས་ན་བསམ་ནས་སོ་སོ་གིས་ད་འགན་འཁྱེར་ཏེ་ད་ལྟ་ཞིག་ཐོན་ཐུབ་མི་འདུག་ད་དེང་སང་ཡིན་ན་ཡར་རྒྱས་འགྲོ་ད་མང་པོ་དེ་ད་རྒྱལ་སྤྱིའི་སྡིངས་ཆ་མང་པོ་མཐོང་ཡ་འདུག་ང་ཚོ་བོད་པ་དངོས་སུ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་གྱི་སྡིངས་ཆ་མང་པོ་བེད་སྤྱོད་བྱས་ང་ཚོ་བོད་དོན་ཐོག་ལ་ཡ་ཅིག་ལས་ཀ་བྱེད་མཁན་མང་པོ་ཞིག་འདུག་དེ་མཐོང་དུས་ཙམ་པ་སོ་སོའི་ངོས་ནས་ཡིན་ནའི་ཅིག་ང་གཅིག་པོ་མ་ཡིན་པའི་གཞོན་སྐྱེས་མང་པོ་ཡོད་རེད། ད་ཅིག་མཐོང་དུས་ཙམ་པ་ཁོ་ཚོས་ཅིག་བྱེད་ཀྱི་འདུག་སོ་སོའི་ངོས་ནས་ཅིག་བྱེད་དགོས་རེད་བསམ་ནས་དངོས་གནས་དེ་ཡི་སེམས་ཤུགས་འཕར་ནས་དེང་སང་ཅིག་གྲངས་ཀ་བརྩིས་ན་མང་འགྲོ་འདུག་བསམ་གྱི་འདུག་དངོས་གནས་ཅིག་བོད་དོན་ཐོག་ལ་ཡ་དེ་གཞོན་སྐྱེས་ངོས་ནས་ཅིག་ལས་ཀ་བྱེད་མཁན། གཞོན་སྐྱེས་དེ་ཚོ་སྒུག་བསྡད་ཀྱི་ཡོད་འདྲ་བོ་མཐོང་གི་མི་འདུག་ང་ཚོ་དེ་གཞོན་སྐྱེས་ལ་ད་དངོས་གནས་ལི་ཌར་མང་པོ་འདུག་ད་2008སྐབས་ལ་ཡིན་ན་རེད། གཞོན་སྐྱེས་ཚང་མ་གཞོན་སྐྱེས་གང་ག་སེམས་ཤུགས་ཆེན་པོ་བྱས་ང་བྱེད་ཀྱི་ཡིན་ད་ཟེར་ཅིག་སེམས་ཤུགས་ཤིག་ད་ལྟ་དེ་རིང་གི་གཞོན་སྐྱེས་འདི་ལ་འདུག་བསམ་གི། ད་གཞོན་སྐྱེས་ནང་ལོགས་ལ་དངོས་གནས་བྱེད་ཀྱི་ཡིན་བསམ་གྱི་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་ཡང་ང་རང་ཚོ་ཡག་པོ་ཡོད་ཡོད་ཡོད་ལབ་དུས་ཙམ་པ་ལ་ཕྱོགས་གཅིག་ནས་སྣང་མེད་ཤོར་རྒྱུ་དཔེ་མང་པོ་ཡོད་རེད། ད་དེ་ང་ཚོ་ཁ་ཡོད་ལག་ཡོད་རེད་བ། རྒྱ་གར་གྱི་སློབ་ཕྲུག་ཚོགས་པ་རེད་ན་ད་དེ་རིང་ང་ཚོགས་གཙོ་ང་བྱེད་ཀྱི་ཡིན། ཚོགས་གཞོན་ང་བྱེད་ཀྱི་ཡིན་ལབ་འདུག་དཔེ་ཁོ་ར་ད་ལབ་ག་འགྲོ་ར་མི་གཞན་པ། བོད་པ་སྐུ་ཅིག་བྱེད་རོགས་བྱེད་ད་ལན་ཕར་ཁ་བཏགས་ཡོད་ཕར་འགྲོ་གི་ཡོད་རེད་ད། དེ་འདྲའི་གི་གནས་སྟངས་ད་ཐབས་སྡུག་པོ་འདི་འདྲ་ཡོད་རེད། དངོས་གནས་དངོས་ཡོད་གནས་ཚུལ་ད་དེ་ཚོ་གཅིག་ནི་ག་རེ་ལབ་ན་བོད་པའི་གི་གནད་དོན་ལ་དོ་སྣང་ཡོད་མ་རེད། གལ་སྲིད་ཁྱེད་རང་དོ་སྣང་བྱུང་བས་ན་ཁྱེད་རང་བོད་པའི་འཐབ་རྩོད་ལ་བྱེད་པའི་རྒྱུ་མཚན་ཅིག་རྙེད་ཀྱི་ཡོད་པ་ཡིན་ན་སོ་སོ་ག་རེ་ཡིན་ནའི་བྱེད་ཀྱི་ཡོད་རེད། དེ་སོང་ཙང་འདི་ཡིན་གཅིག་མིན་གཅིག་ཅིག་བོད་པའི་ང་ཚོ་གཞོན་སྐྱེས་ཚང་མས་ཀྱིས་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། དུས་ཚོད་ཅིག་ལ་སོ་སོ་རྦད་ཁོ་བསམ་བློ་དོ་སྣང་འདི་གཞན་པར་འགྲོ་ཡ་གི་དུས་ཚོད་ཅིག་དགོས་རྐྱེན་འདི་མང་དྲགས། སོ་སོའི་ཆོས་དང་རིག་གཞུང་གི་དོ་སྣང་དེ་ཉུང་འགྲོའི་དུས་ཚོད་ཅིག་སླེབས་སོང་ན་ད་མི་རིགས་ཀྱི་རྩ་དོན་ལ་ཡ་དུས་སྐད་ཆ་བཤད་ཡ་གི་དུས་ཚོད་ཅིག་མ་སླེབས་པའི་རྒྱུ་མཚན་ཅིག་འདི་རེད་བ། དེ་ཚོ་དུས་ཚོད་ཞན་ཆ་དེ་གི་དེ་ང་ཚོས་ཧ་གོ་བ་བྱས་ནས་སོ་སོ་གི་དོ་སྣང་སྤྲད་ཀྱི་མེད་པ་ཡིན་པས་ནས་དེ་དོ་སྣང་སྤྲད་ཀྱི་དུས་ཚོད་སླེབས་རེད་མ་གཏོགས་ད་དུང་ཅིག་གི་བསམ་བློ་བཏང་བསྡད་ཡ་དེ་འདྲའི་དུས་ཚོད་ཡོད་མ་རེད་བསམ་གྱི་འདུག་དེ་ནས་འཕྲོས་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་མགོན་པོ་ལགས་ཀྱིས་ད་ཅི་བརྗོད་གཞི་དང་པོ་དེ་གནད་འགག་ཆེན་པོ་ཞིག་འདུག་གསུངས་རོགས། ཕལ་ཆེར་ཁ་སང་མ་གིའི་ཚོགས་འདུའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་མགོན་པོ་ལགས་ཀྱིས་དྲི་བ་བཀོད་སོང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་50་ཀྱི་འཆར་སྣང་བྱས་བྱས་ནས་འཆར་གཞི་འདུག་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་རྒྱ་ནག་གི་འཆར་གཞི་སྒྲིག་སྟངས་དེ་ཚོ་ཡིན་པ་ཡིན་ན་ལོ་50་ལྷག་ད་ལྟ་ནས་འཆར་གཞི་བཏིང་ཚར་ཡིན་པ་ཅིག་དེ་འདྲའི་འབྲེལ་བ་ཡོད་པའི་ཐོག་ནས་ཁྱེད་རང་དྲི་བ་ཞིག་བསྐྱོན་གནང་སོང་། དེ་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད། ཁ་སང་ཉི་མ་དང་པོ་དང་སྐྱིད་སྐྱ་རྡོར་ལ་ཡང་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་ཨ་ནི་ཅིག་རྒྱ་ནག་དེ་ཨ་ནི་ད་ལྟ་2020་བྱས་ནས་རྒྱ་ནག་གི་ཨ་ནི་ཉམས་ཆག་འགྲོ་གི་རེད་ཟེར་བ། ང་ཚོ་ལ་ཨ་ནི་ཅིག་གོ་སྐབས་ཅིག་ཨ་ནི་གོ་སྐབས་མང་པོ་ཅིག་ཡོད་རེད་ཟེར་བ། ངས་འདི་བཀའ་འདྲི་དྲི་ཡ་བྱུང་། ཁ་སང་ང་བསམ་ཚུལ་བྱས་ན་ད་དངོས་གནས་ཁོ་རང་ཚོ་ངོས་ནས་རྒྱུ་མཚན་ཡོད་ཀྱི་རེད་བ། རྒྱ་ནག་ཉམས་ཆག་འགྲོ་སྟངས་འདི་སྐོར་ལ་ང་རང་འགྲོ་བསམ་བློ་བཏང་སྟངས་བྱས་ན་རྒྱ་ནག་གི་ཆབ་སྲིད་སྒྲོམ་གཞི་དེ་དཔེ་བརྟན་པོ་མཐོང་གི་འདུག་ར་བ། སྔོན་མ་ནས་བྱས་ནས་ང་ཚོ་རེ་བ་མང་པོ་བྱས་དེ་ར། རྒྱ་ནག་ད་དང་པོ་རང་སྲོག་ཤོར་ནས་ལོ་10་ཅིག་རེ་བ་ག་རེ་བྱས་ན་ང་ཚོ་ད་མགྱོགས་པོ་ལོག་ཐུབ་ཀྱི་རེད་ལབ་ནས་ནི་ས་ཆ་མང་པོ་ཅིག་མ་འཇུ་ས་ཆ་མང་པོ་ཅིག་ཤོར་རེད། ལོ་རྒྱུས་ཡོད་རེད། དྷ་རམ་ས་ལ་ལ་མང་པོ་མ་འཇུ་ནས་ཕྱིན་ནས་རོགས་སྤྲད་ཡོད་རེད། ཡིན་པས་ནས་འདི་བྱས་2008་ནས་ཡང་རེ་བ་བྱས་དགོས་ཚོ་2008་བར་དུ་2008་ཟེར་ནས་ད་ང་ཚོ་ཡང་ཅིག་རང་དབང་རེ་རག་མ་རེད་བསམ་ནས་འདི་བྱས་ནས་རེ་བ་ག་རེ་བྱས་འོ་ལབ་ན་ཞི་ཅིན་ཕིང་ཆགས་སོང་ན་ཁོ་རང་ནང་པ་རེད། བོད་དོན་ཐོག་ལ་ཅིག་བཀའ་མོལ་ཡོང་དགོས་ལབ་ནས་འདུག་སེ་རེ་བ་ཅིག་བྱས་དེ་རེད། དེ་མིན་དེ་ནུས་པ་ལྡོག་ཕྱོགས་འགྲོ་ནས་ད་གཟིགས་དང་ད་ལྟ་ཞི་ཅིན་ཕིང་ཆགས་ནས་བཟུང་ཞི་ཅིན་ཕིང་ད་ཁོ་རང་མི་སྒེར་ཅིག་ཆགས་བསྡད་ཡོད་རེད། སྲིད་འཛིན་ད་ལྟ་ཁོ་རང་གི་ཅིག་འཛིན་སྐྱོང་བྱེད་སྟངས་རེད། ཅིག་ལོ་50་མ་རེད། ད་མུ་མཐུད་ཁོ་རང་གི་ག་ཚོད་ཁྱེད་རང་གི་འདོད་པ་ཡོད་པའི་ནས་མི་སྒེར་ཅིག་ཐོབ་ཐང་ཆགས་བསྡད་ཡོད་རེད། བོད་ཀྱི་ཐོག་ལ་ཁོ་ཚོ་ལྟ་རྟོག་བྱས་རེད། ད་དེང་སང་འགྲོ་སོང་བཏང་ཡ་ཅིག་ཧང་སང་ཡ་ཆེན་པོ་རེད། དེ་མ་ཟད་ད་རྒྱལ་ཁབ་ཅིག་ངོས་ནས་བཤད་ན་སྐད་ཡིག་དང་ཆོས་དེ་གཙོ་བོ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པ་རུ་ཡིན་ན་རྒྱ་ནག་འོ་འདི་ཐོག་ལ་དམ་དྲག་བྱས་ནས་དེང་སང་གཟིགས་དང་རོགས། ང་ཚོ་ད་སྔོན་མ་ལོ་ཁ་ཤས་གོང་ནས་ལྷ་རོང་སྒར་མེད་པ་བཟོས་རེད། དེ་ཚོ་གཟིགས་པ་ཡིན་ན་ད་དངོས་གནས་ང་ཚོ་ད་ལྟ་ཨ་ནི་དམིགས་བསལ་ད་ཤུགས་རྒྱག་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་དབུ་མའི་ལམ་འདི་ད་ནུས་པ་ཐོན་གྱི་ཡོད་རེད། ཡིན་པས་ད་ངའི་ཁ་སང་དྲི་བ་དེ་ག་ལ་ལོ་50་ད་50་རེད་འགྲོ་གི་རེད། 100་འགྲོ་གི་རེད་ཟེར་བ། ང་ཚོ་མུ་མཐུད་ནས་ད་དུས་འགྲོ་བ་ཡིན་ན་དེ་ལ་ནུས་པ་ཅིག་ཐོན་གྱི་ཡོད་ན་བསམ་ནས་རོ། ང་རང་ཚོའི་ངོས་ནས་ད་སྒྲིག་འཛུགས་ཡིན་ན་རེད། ང་རང་ཚོའི་ངོས་ནས་དེའི་འོག་ལ་ཅིག་ད་རྒྱབ་ལྗོངས་ལ་ཡང་ང་ཚོ་པི་ལན་གཉིས་པ་ཅིག་དགོས་ར། དེ་ག་རེ་ཡོད་ལབ་ནས་ངའི་དྲི་བ་དེ་བཏང་ཡ་དེ་རྒྱུ་མཚན་དེ་ཡིན། ལགས། སྤྱིར་བཏང་ད་ལྟ་50་ལབ་དུས་ད་དེ་འཆར་སྣང་འདྲ་བོ་ཅིག་རོ། བི་ཤིན་ཅིག་རོ། བི་ཤིན་འདི་ད་ཨིན་ཇི་ནང་ལོགས་ལ་ཡིན་པ་ཡིན་ན་vision will remain vision ལབ་ཡ་ཞིག་འདུག་འཆར་སྣང་འདི་འཆར་སྣང་རང་ལ་ལྷག་ཡ་གི་ཉེན་ཁ་འདུག་ཟེར་མཁན་དེ་འདྲས་ཡོང་གི་འདུག་རོ། བི་ཤིན་འདི་ཅིག་གྲོས་བསྡུར་བྱས་དེ་ནས་ཕར་ལག་བསྟར་བསྟར་ཡ་ཡོད་རྒྱུ་ཅིག་དེའི་ཐོག་ལ་ང་ཚོ་ཤུགས་ག་རེ་རྒྱག་དགོས། རེད། ད་ད་ལྟ་50་ཚོགས་འདུ་ལ་ད་གཙོ་ཆེ་ཤོས་མང་པོ་ཞིག་འདི་ད་རང་གསུང་གི་འདུག་ད་ཡིན་པས་ནས་ང་རང་སྒེར་གྱི་ཡིན་པས་ནས་འཆར་སྣང་འདི་འཆར་སྣང་རང་མ་ཡིན་པ། འཆར་སྣང་འདི་ལག་བསྟར་ལ་ག་འདྲས་འགྱུར་དགོས་འདུག་ལབ་ཡ་དེ་བསམ་ཚུལ་ཅིག་ཁ་སང་སྔོན་མ་ང་ཚོའི་ཚོགས་འདུ་གི་མཇུག་བསྡོམས་ལ་འདུག་ཞིག་ཞུ་ཡ་བྱུང་རེད་བ། ད་ཡས་དེ་ལ་ཚོགས་འདུ་ལ་འདི་འདྲ་འདི་འདྲ་བྱུང་སོང་རེད་བ། ང་ཚོ་བརྗོད་གཞི་འདི་འདྲ་འདི་འདྲ་གླེང་སློང་བྱུང་སོང་། ད་ཕར་འགྲོ་ནས་འདི་འདྲ་བྱེད་དགོས་རེད་ལབ་དུས་ལས་བགོས་རྒྱག་ཡ་ཞིག་མི་འདུག་དེ་སོང་ཙང་ངས་ཁ་སང་སྔོན་མ་ནས་ཞུ་རྒྱུ་བྱུང་། ཡུ་རོབ་ཐོག་ལ་ཨ་ནི་དེང་སང་ཨིན་སྐད་ཐོག་ནས་ཞུས་པ་ན་Tibet Youth Platform ནས་ཁོང་ཚོ་ད་ཚོགས་པ་ཅིག་བཟོས་བསྡད་ཡོད། ད་ག་ནང་བཞིན་རྒྱ་གར་ནང་ལོགས་ཡིན་པ་ནས་རྒྱ་གར་རྒྱལ་ཡོངས་ཨ་ནི་བོད་རིགས་སློབ་ཕྲུག་མཐུན་ཚོགས་ཚང་མས་ཀྱི་འགན་འཛིན་ལྷན་ཚོགས་ཅིག་ཡོད་རེད། དེ་འདྲས་ཀྱི་ཨ་རི་ལ་བཙུགས། ཨོ་སི་ཀྲོ་ལི་ཡ་བཙུགས། དེ་འདྲས་བཙུགས་པ་ཡིན་ན་འདི་གའི་འདི་གི་ད་རེས་དེ་ལ་ཚོགས་འདུ་ནང་ལ་གྲོས་བསྡུར་བྱུང་རྒྱུ་ཆ་ཚང་ཅིག་ཁོང་ཚོ་ལ་ལས་བགོས་རེ་རྒྱག་བཞག་པ་ཡིན་པ་ན་ཨ་ལས་དངོས་གནས་ཁོ་འཆར་སྣང་ཙམ་མ་རེད་ཤག་ལས་ཀ་བྱེད་ཀྱི་འདུག་ལབ་ཡ་ཞིག་ཡོད་རེད་བ། ཡང་མིན་ན་ད་ཚོགས་བཅར་བ་100་ཕེབས་ཀྱི་ཡོད་རེད། 50་ཕྱི་རྒྱལ་ནས་ཕེབས་ཀྱི་ཡོད་རེད། 50་རྒྱ་བལ་འབྲུག་གསུམ་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཨ་རི་བྱང་ཨ་རི་ནས་སྤུ་གུ་12་སླེབས་ཀྱི་ཡོད་པ་ཡིན་ན་12་དེ་གའི་དེ་ལ་ང་ཚོ་འཆར་སྣང་དེ་ཆ་ཚང་ཅིག་ལས་བགོས་ཤིག་རྒྱག་བཞག་ད། ཨོ་སི་ཀྲོ་ལི་ཡ་ཁེན་བེ་ར་དང་སིད་ནི་ཁོ་ཡིན་ན་ཁོང་ཚོ་ལས་བགོས་ཤིག་རྒྱག་བཞག་ད། ང་ཚོ་རྒྱ་གར་ཡིན་ན་བྱང་ཤར་ནུབ་ཁོ་ཡིན་ན་འདུག་སེ་རྒྱག་བཞག་པ་ཡིན་པ་ཡིན་ན་དེ་ལས་བགོས་རྒྱག་ཡ་ཡོད་པ་སྙན་སེང་ཞུ་ཡ་ཡོད་པ་བྱས་བྱས་ན་ད་དེ་གི་ཐབས་ཤེས་འདི་འདྲ་ཅིག་ཡོད་རེད་འགྲོ་བསམ་གྱི་འདུག་དྲིལ་བསྒྲགས་ཀྱི་དེ་གྲ་སྒྲིག་འདྲ་བོ་དེ་ལ་ཁོང་ཚོ་བསམ་བློ་བཏང་བཞག་བསམ་གི། ངས་བསམ་ན་ག་རེ་ཟེར་ན། ད་ང་ཚོ་འདི་གཞོན་གཞོན་གང་ག་དེ་སྐད་བཏང་ར། ད་མཐའ་མ་གཉིས་པ་ར། གཅིག་ཟེར་ན་ད་མཐའ་མ་གཉིས་པ་ཟེར་དེ་འོ་མཐའ་མ་གཉིས་པ་ཆགས་ཚར་འདུག་ཟེར་འདྲ་བོ་ཅིག་ར། མེད་ན་ཡིན་ཡང་བསམ་བློ་བཏང་ན་མཐའ་མ་གཉིས་པ་གཅིག་པོ་ར། ཨ་ནི་ད་ང་ཚོ་ད་ཆོས་འདྲ་བོ་བྱེད་དུས་ཁ་ལ་དེ་འདྲ་ཡོད། ད་ས་བོན་མངར་བ་ག་རེ་ཟ། ས་བོན་མངར་བ་རྣམས་ལ་ནི་འབྲས་བུ་མངར་བ་སྐྱེ་འགྱུར་བས། ད་འབྲས་བུ་དེ་སྐྱེ་ཡས་ལ་ཏོག་ཙམ་འགོར་གྱི་རེད་བ། ད་ད་ལྟ་ང་ཚོ་དེ་ས་དེ་ལ་ད་མངར་པོ་འདྲ་བོ་ཅིག་སོན་འདྲ་བོ་ཅིག་བཏབ་བཞག་ཡོད་རེད་བ། འོ་དེ་གི་ད་ཡང་ཕུགས་འདྲ་བོ་དེ་ལ་དེ་བི་ཞན་དེ་ཡོད་འདུག་ཨ་ནི་དེ་ལས་དེ་ལ་འགོར་ན་དཔེར་ན་ཡང་ང་ཚོ་ཅིག་ཏོག་ཙམ་ཅིག་བྲེལ་བ་མ་བྱེད་པ་བྱས། དེ་ཅིག་དེ་ལ་ཅིག་དེ་ཡག་པོ་འདུག་ར་བསམ་གི་ངའི་བསམ་ཚུལ་ལ། བསོད་ནམས་ལགས་འདི་སྒང་ལ་གསུང་ཡ་ཡོད། ང་ཚོ་གི་འཐབ་རྩོད་ལོ་མང་མོ་འགོར་གི་རེད་བསམ་གི་འདུག་དངོས་གནས་བཤད་ན། 50་དང་པོ་དེ་བཙུགས་དུས་གོང་དུ་ཨ་ནི་ད་མི་ཁ་ཤས་འདི་བི་ཞན་གཅིག་པུ་དང་ནི་བཞག་བསྡད་འདུག་ཨ་ནི་ཁ་ཡ་འདི་ཨེག་ཤན་ནི་ག་ནི་མི་འདུག་ལབ་ཀི་ལབ་ཡ་འདི་ཡོད་ར། ཡིན་ནའི་ངའི་བསམ་ཚུལ་ག་རེ་ཡིན་ལབ་ན། ད་གལ་སྲིད་མི་གཅིག་དེ་ལབ་མཁན་དེ་ཨ་རི་ལ་བསྡད་ན། ཨ་ནི་ ཨོ་དེ་མི་དེ་དེ་ཡུ་རོབ་ལ་ག་རེ་བྱུང་གི་ཡོད་ན། ང་ཚོ་ཡུ་རོབ་ལ་ག་རེ་བྱེད་ཚར་ཡིན་ན་ཧ་གོ་མ་ར། ཨ་ནི་ལབ་པ་འདི་ག་བ་ལ་ཡོད། ཨ་ནི་ཁོ་མེན་ཊི་ཀོན་ད་ཨིན་ཇི་ལ་ན་ཨ་ནི་ཁོ་མེན་ཊི་བྱེད་འདི་ག་འདྲ་ཟེར་རེད། དེ་ང་བསམ་སོང་། ཨ་ནི་ང་ཚོ་གི་ས་གནས་ང་ཚོ་ཚང་མ་འཛམ་བུ་གླིང་ལ་གཏོར་ར། ང་ཚོ་ཚང་མ་བོད་ལ་བསྡད་ཡོད་མ་རེད། ང་ཚོ་འདི་དྲན་པ་བརྗེད་མ་རེད་བསམ་སོང་། དེ་ནས་ངས་འཕྲོས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ལྟ་ཚོགས་འདུ་འདི་གི་དབུ་འབྱེད་ཀྱི་མཛད་སྒོ་སྐབས་ལ་ད་ལྟ་སྲིད་སྐྱོང་མཆོག་གིས་1990་གོ་གྲངས་ནང་ལོགས་ལ་ཡིན་པ་ཡིན་ན་བོད་ཀྱི་འཐབ་རྩོད་གནས་བབ་དེ་རྒྱལ་སྤྱིའི་ཐོག་ལ་ཡིན་པ་ཡིན་ན་ད་དོ་སྣང་བྱེད་དགོས་ས་གཙོ་བོ་ཨང་དང་པོ་གཉིས་པ་དེ་བ་སླེབས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་འཛམ་བུ་གླིང་གི་གནད་དོན་10་ཡོད་པ་ཡིན་ན་10་གི་གྲས་ཤོས་དེ་བ་ལ་མ་གཞི་སླེབས་ཀྱི་མ་རེད་ལ་རོ། དགུ་དང་10་པ་དེ་བ་ལ་མ་གཞི། ད་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ད་ང་རང་ཚོ་གཞོན་སྐྱེས་ཀྱི་དུས་ཚོད་འདིའི་ནང་ལོགས་ལ་ད་འཐབ་རྩོད་ཀྱི་གནས་བབ་དེ་ཉམས་བསྡད་ཡོད་རེད་བ། ད་ལྟའི་ཆ་ལ་སྲིད་སྐྱོང་མཆོག་གི་གསུང་སྐྱོར་དེ་ལ་སོ་སོའི་ངོས་ནས་མོས་མཐུན་ག་ཚོད་གནང་གི་ཡོད། ང་ག་འདྲས་མོས་མཐུན་བྱས་ལབ་ན། དཀོན་མཆོག་སྒྲོལ་མ་ཐང་གི་ལ་ཙ་ས་ནི་ང་ཚོ་སུའི་ཙར་ལན་ལ་ང་ཚོ་འདི་Sonderwoche ཅིག་ཡོད་རེད། ཨ་ནི་འདི་སྐོར་ནས་ང་ཚོ་བོད་པ་སུད་སི་བསྡད་མཁན་བོད་པ་གཞོན་གཞོན་ཚང་མ་འདི་རྒན་ལགས་ཕ་གིའི་སློབ་གྲྭ་དེ་ཚོ་ལ་སྐད་ཆ་དྲིས་ཡ་ཡོད་རེད། ང་ཚོ་འདི་ད་ཨིན་ཇི་ཐོག་ནས་presentation ཅིག་བྱེད་ཆོག་རེད། བོད་སྐོར་ནས། གཞན་པ་གལ་ཆེ་ཤོས་ལབ་ན་ད་ང་ད་ལྟ་མཐོ་སློབ་ལ་རྒྱ་སྐད་སྦྱང་གི་ཡོད། ཨ་ནི་ཕ་གི་ལ་འདི་རྒྱ་མི་མི་འདི་ངོ་ཤེས་པ་མང་པོ་ཆགས། ཨ་ནི་འདི་ཡང་ང་དགའ་བོ་བྱུང་། ད་གལ་ཆེ་ཤོས་ལབ་ན་ང་ཚོ་འདི་རྒྱ་མི་ངོ་ཤེས་པ་འདི་གྲོགས་པོ་གྲོགས་མོ་འདི་རྣམས་ཚོ་སྐད་ཆ་བཤད་ན་ཨ་ནི་ཁོང་ཚོ་ལ་འགྲེལ་བཤད་རྒྱག་ན་genuine autonomy འདི་ལབ་པའི་ཅིག་འདུག་ཨ། བོད་གཞུང་ནས་འོ་འདི་ང་ཚོ་དགོས་ལ། དེ་ནས་འདི་ལབ་ན་ཨ་ནི་ཁོང་ཚོ་ལ་འགྲེལ་བཤད་རྒྱག་ན་ཨ་ནི་ཁོང་ཚོ་མགོ་ཚོས་ཀྱི་རེད་བསམ་གྱི་འདུག། Genuine autonomy རང་སྲིད་རང་སྐྱོང་གསུངས་སོང་། དེའི་བསམ་བློ་དེ་ང་ཚོ་གཞོན་སྐྱེས་ནང་ལོགས་ལ་ག་འདྲས་འདུག་མགོ་ཚོས་པ་འདྲ་ཅིག་ཟེར་གྱི་འདུག་ཁྱེད་རང་ངོས་ནས་ཕ་ནས་སུད་སི་དེ་བ་ལ་ཡིན་པ་ཡིན་ན། ད་ང་སུད་སི་ལ་ང་ཚོ་ལ་Tibetan Youth Association in Europe ཡོད་ར། ཨ་ནི་ང་ཚོ་འོ་དེ་ཚོགས་པ་ལ་དེ་བསམ་བློ་དེ་ཡོད་ར། ཨ་ནི་ང་ཚོ་ཧ་གོ་དེ་ད་ཤི་ཙང་ལ་ཅིག་འདུག་ཨ། ཨ་ནི་འོ་དེ་Tibetan Autonomous Region ར། ཨ་ནི་དེ་ང་ཚོ་གི་བོད་མ་ར། ང་ཚོ་genuine autonomy ལབ་ན་ད་དེ་ད་ལོ་18་སྒང་ལ་20 25་ཟིན་ཏེ་30། འོ་དེ་ཚོ་མི་བོད་པ་ཚང་མ་མགོ་ཚོས་ཡོད་རེད་བསམ་གྱི་འདུག། མགོན་པོ་ལགས་འདི་ཐོག་ལ་གསུང་ཡ་ཡོད། ད་ད་ལྟ་ང་ཚོ་འདི་བོད་པའི་འཐབ་རྩོད་འདི་སྔོན་མ་དང་བསྡུར་ན་ད་ལྟ་ཉམས་བསྡད་ཤག་གསུང་གི་ཡོད་རེད་བ། ད་འདི་ཐོག་ལ་གཞོན་སྐྱེས་ངོས་ནས་ག་རེ་བྱེད་དགོས་འདུག་དཔེར་ན་མགོན་པོ་ལགས་ཡིན་པ་ཡིན་ན་ཕ་ནས་ཨོ་སི་ཀྲོ་ལི་ཡ་ནས་ཕེབས་ཀྱི་ཡོད་རེད་བ། དེང་སང་ཆབ་སྲིད་ཀྱི་ཆ་ནས་ཨོ་སི་ཀྲོ་ལི་ཡའི་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གི་གནོན་ཤུགས་ཆེན་པོ་ཡོད་རེད་བ། དེ་ཚོ་ང་ཚོ་གཞོན་སྐྱེས་ག་རེ་བྱེད་ཐུབ་ཀྱི་རེད་ཕ་གིའི་ས་གནས་ས་ཐོག་དེ་ང་ཁ་སང་བསམ་བློ་བཏང་བ་གི་ས་ཆ་ངས་ད་ཅིག་བོད་པའི་འཐབ་རྩོད་དེ་རང་ག་འགྲོ་ད་གྲངས་ཀ་གཉིས་པ་འགྲོ་ཅིག་དེ་ཅིག་གནད་དོན་འགྲོ་ཅིག་ལྷག་བསྡད་ཡོད་བསམ་སོང་། ནས་ད་ཡང་དེ་གང་ནས་དེ་འདྲ་གསུང་དུས་ཙམ་པར་ད་དེང་སང་བོད་ཀྱི་གནད་དོན་དེ་ཅིག་ད་10་པ་ནང་སླེབས་འདུག་ས་10་པ་མིན་ན་བརྒྱད་པ་དགུ་པ་འགྲོ་ཅིག་བོད་ཀྱི་གནད་དོན་ཅིག་ཡོད་རོ། ད་དེ་གལ་ཆེ་ཤོས་འགྲོ་ཅིག་ཡོད་རོ། ནི་ང་དེ་བསམ་བློ་བཏང་དུས་ཙམ་པ་དངོས་གནས་ག་རེ་མཐོང་སོང་ལབ་ན་ངས་རྒྱུ་མཚན་ཅིག་འདི་རེད་བསམ་གྱི་འདུག་རྒྱ་ནག་གི་ད་དམ་དྲག་ཧང་སང་ཤུགས་ཆེན་པོ་བྱེད་ཀྱི་ད་དེང་སང་ཉེ་ཆར་རང་ང་ཚོ་ད་ཨོ་སི་ཀྲོ་ལི་ཡ་ལ་ཡ་ད་ད་ང་མཐོ་སློབ་ཆེན་ཞིག་ས་ཡུ་ནི་ཝར་སི་ཊི་ལ་ད་ད་ང་ཚོ་བྱེད་སྟངས་བོད་པའི་ཕྲུ་གུ་ཡོད་མ་རེད། གཉིས་གསུམ་ཅིག་མ་གཏོགས་བྱེད་སྟངས་ཀྱི་ཨ་ནི། རྒྱ་ནག་གི་Confucius Institution སྒང་ལ་ད་ལྟ་རྒྱ་ནག་དམངས་གཙོ་ཚོགས་པའི་གོ་སྒྲིག་འདྲ་བོ་བྱས་ཤིང་གཏམ་བཤད་བྱས་འགྲོ་ཅིག་ཡིན་ད། ང་ཚོ་དངོས་གནས་དམིགས་བསལ་གྱི་བྱས་མི་འདུག་ཕར་མཐོ་སློབ་ལ་ག་འགྲོ་དུས་ཙམ་པ་མང་ཆེ་རྒྱ་ནག་སློབ་གྲྭ་ཧང་སང་ཡང་མང་པོ་ཡོད། ཕོན་ཆེན་པོ་ས་ཅིག་དང་ཁག་པོར་ཆགས་བསྡད་ཀྱི་འདུག་ར། རྒྱ་ནག་གི་དམ་དྲག་གི་འོག་ནས། དེ་མ་ཟད་ཉེ་ཆར་ཨ་ནི་ཁ་སང་བཀའ་སློབ་བྱས་ན་ཕལ་ཆེར་དེ་ཕེབས་སྲིད་སྐྱོང་གསུང་ཡ་བྱས་ན་ད་འཇར་མ་ནི་དེ་བ་ཅིག་ལ་ར། ད་བུ་མོ་ཅིག་ད་ལྟ་ཨ་ནི་རྒྱ་ནག་གི་བུ་མོ་ཅིག་ཕེབས་དུས་ཙམ་པ་དེ་ངོ་རྒོལ་བྱས་བྱས་ནས་མོ་གིས་ད་ཝི་ཅེཊ་ནང་ལ་འབྲེལ་བ་བྱས་ཡིན་ཟེར་ར། ད་ལྟ་ཨ་ནི་ང་དུ་སེ་དེ་ཕེབས་ཡོད་ཨ་ནི། སྐད་འབོད་བྱེད་ཀྱིན་ལབ་དུས་ཙམ་པ་ད་དེ་འདྲ་གི་དམ་དྲག་ཆེ་བ་རེད། ཡང་ན་མི་གཅིག་གཅིག་མ་ཤོར་བ་ཞིག་ནི་རྗེས་ལ་རྒྱ་ནག་དེ་གི་ད་ལྟ་ཅིག་གོ་སྒྲིག་བྱེད་མཁན་ཞིག་སླེབས་ནས་ཁྱེད་རང་དེར་སྐད་སྐད་བྱུང་མེད་ད་ལབ་ནས་ད་དེ་འདྲ་གི་དམ་དྲག་ཆེ་བ་རེད། རྒྱ་ནག་གི་གཅིག་གཅིག་མི་གཅིག་གཅིག་བྱས་ནས་རོ། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཅིག་ད་ག་རེ་ལས་ཅིག་ལས་འགུལ་སྤེལ་ནས་ཅིག་ཨ་ནི་གྲ་སྒྲིག་ཡག་པོ་ཞིག་ཐོག་ནས་རོ། སྤྱིར་བཏང་གི་ད་སོ་སོའི་སྒེར་གྱི་མ་ཡིན་པ་ང་ཚོ་ཅིག་ཚོགས་པ་མང་པོ་ཡོད་རེད། ཚོགས་པ་ད་ཚོགས་པ་སྤྱིར་བཏང་གི་ནམ་རྒྱུན་ནས་ལས་འགུལ་སྤེལ་བསྡད་མཁན་ཡོད་རོ། དེ་འདྲ་ན་འཛུལ་ཞུགས་བྱས་ནས་དངོས་གནས་མཉམ་ཤུགས་ཆེན་པོ་བྱས་ནས་བྱས་ཆོག་རོ། ཨེ་འདྲ་བྱས་ན་ནུས་པ་ཅིག་ཐོན་གྱི་མེད་འགྲོ་རེད་བསམ་གྱི་འདུག་རོ། སྔོན་མ་དེ་བ་ལ་ང་ཕར་འགྲོ་དུས་ཙམ་པ་ནི་དངོས་གནས་སྤྱིར་བཏང་གི་ནམ་རྒྱུན་འཛོམས་ས་རེད། སྤྱིར་བཏང་གི་ཨ་ནི་ཅིག་ད་གསུམ་བཅུའི་དུས་དྲན་རེད། འདི་ལ་གཞོན་སྐྱེས་དཔེ་ཉུང་ཉུང་འདུག་དངོས་གནས་སྤྱིར་བཏང་གི་ད་དེང་སང་འགྲོ་ཆེན་ཏིས་ཅིག་ད་ང་ཚོ་ཅིག་བོད་པ་འཛོམས་ས་རེད། ད་ག་ནང་བཞིན་གྱི་ཅིག་ད་ཅིག་ལས་འགུལ་སྤེལ་ས་དེ་དངོས་གནས་མང་པོ་སླེབས་ཀྱི་འདུག་གཏམ་བཤད་བྱེད་ས་དེ་འདྲ་ཅིག་སོ་སོ་གི་བཤད་ནས་ཡོད། ཨ་འདྲ་བྱས་ན་སོ་སོ་གི་གྲོགས་པོ་གྲོགས་མོ་ལ་ང་ཚོ་མི་སྒེར་ཅིག་ཡིན་ནས་བཤད་གལ་ཆེན་པོ་འདུག་བསམ་གྱི་འདུག་ར། ང་ཚོ་བོད་པ་བུ་མོ་མང་པོ་ཡོད་རེད། སྤྱིར་བཏང་གི་བོད་དོན་ཐད་ལ་ཞེ་དྲག་ཞེ་དྲག་དོ་སྣང་མེད་དེ་ངས་འགྲོ་ཅིག་ཡོད། སོ་སོའི་ངོས་ནས་ཅིག་ང་ཚོ་ཧ་ལ་བ་ཨིན་ཇི་དོན་ཀོན་ཝིན་སི་ལབ་དགོས་ར། དངོས་གནས་བྱས་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་སོ་གྲོགས་པོ་གྲོགས་མོ་རེད་འགྲོ་ནི་ར་གལ་ཆེན་པོ་རེད་བསམ། ང་ཚོ་གནད་དོན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གནས་སྟངས་བཤད་ཡ་ཅིག་ར། དེ་བཤད་ན་དངོས་གནས་ནུས་པ་ཐོན་གྱི་འདུག་བསམ་གྱི་འདུག་ར། ང་རང་ཨ་འདྲ་འགྲོ་ཅིག་ནུས་པ་མཐོང་སོང་ར། ད་ང་ཚོ་ཨ་རི་འདྲ་བོ་ཡིན་ན་ལོ་བི། ད་ང་ཚོ་ར་སྤྱི་འཐུས་ཀྱི་ནང་ལ་ཨོ་ཕིས་ལ་འགྲོ་ནི་ལོ་བི་བྱས་ཡོད་རེད། ད་ང་ཚོ་གི་དེ་འདྲ་དེ་གནས་སྐབས་དེ་འདྲ་དེ་འདྲ་བྱུང་སོང་ཟེར། ད་དེ་འདྲ་དེ་འདྲ་ཞུ་གཏུག་ཨ་ནི་ཨིན་སྐད་ཐོག་ལ་ད་grassroots organizing, advocacy། ད་ཁོ་རང་ཁྱེད་རང་བསམ་ཚུལ་ག་རེ་ཡིན་ན་རེད། ད་ཁྱེད་རང་དབུ་མའི་ལམ་ཡིན་ན་རེད། རང་བཙན་ཡིན་ན་རེད། དེའི་སྐོར་ལ་སོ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 ་ད་ང་ཚོའི་དམངས་གཙོ་ལུང་པ་ལ་བསྡད་ཡོད་དུས་ག་ལ། ད་ང་ཕྱི་རྒྱལ་ལུང་པ་བསྡད་དུས་ག་ལ་དམངས་གཙོ་ལུང་པ་རེད་བ། ཨ་ནི་སོ་སོ་བྱེད་ལབ་ཡས་དང་བྱེད་ཡས་ལ་ཅིག་གོ་སྐབས་ཆེན་པོ་ཅིག་རག་གི་འདུག་བ། དེ་གོ་སྐབས་དེ་མ་རག་པ་བྱས་ཨ་ནི་པྲོ་ཊེསི་འགྲོ་ཡས་དེ་དེང་སང་ཡང་ང་ཚོ་གཞོན་སྐྱེས་སྐབས་ཡིན་ན་རེད། དེ་རྒན་པ་སྐབས་ཡིན་ན་རེད། དེ་པྲོ་ཊེསི་འགྲོ་ཡས་དེ་ད་ཆོ་མི་འདུག་ད་པྲོ་ཊེསི་འགྲོ་བསྡད་ཀྱི་ཡོད་རེད། ཆོ་མི་འདུག་བསམ་གྱི་ཡོད་ས་རེད། འདི་ཆོ་མི་འདུག་བསམ་ཡས་དེ་མི་འདུག་བསམ་གྱི། ག་རེ་ཟེར་ན་པྲོ་ཊེསི་འགྲོ་ཡས་དེ་དཔེ་གལ་ཆེན་པོ་རེད། ད་གང་གས་བྱེད་མ་ཐུབ་ན་ར་གསུམ་བཅུ་དུས་ཆེན་སྐོར་ཡིན་ན་བྱས་ནས་བོད་ཀྱི་དར་ཆ་ཅིག་འཁྱེར་ནས་ད་ང་ཚོ་ནིའུ་ཡོག་ཡིན་ན་ད་UN་བར་དུ་གོམ་པ་བརྒྱབ་ནས་འགྲོ་གི་ཡོད། འདི་འགྲོ་ཡས་དེ་ཞེ་པོ་གལ་ཆེན་པོ་རེད། ད་དེ་ལ་བྱེད་སྐོར་ལ་ཞེ་པོ་མང་པོ་འདུག་མེད་སྐྱོན་མ་རེད་ཤག་ཨ་ནི་བྱེད་ཀྱི་འདུག་དེ་ལ་ཡང་ད་ལྟ་ཤུགས་ཅིག་བྱས་སེམས་ཤུགས་ཅིག་མ་ཆག་ནས་བྱེད་དེ་གལ་ཆེན་པོ་རེད་ཤག་དཀོན་མཆོག་ལགས་ཡིན་འདི་འཕྲོས་འདི་ཅིག་ག་ནས་ཞུས། ད་ལྟ་ཁ་སང་མ་གིར་གསུང་བཤད་གནང་པའི་སྐབས་ལ་དཀོན་མཆོག་ལགས་ཀྱིས་འདི་ཅིག་གསུངས་སོང་། ད་ང་རང་ཚོ་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་ཡ་བསྐྱར་གསོ་བྱུང་ཡ་རེད། ད་འབྲེལ་ལམ་རྒྱ་ཆེ་ཙམ་ཡོང་ཡ་ལ་ཡ་དེ་སྔ་ཡིན་པ་ཡིན་ན་ཨེ་ཤེ་ཡ་དང་ཨ་རི་ཁུལ་དེ་བ་ལ་ང་ཚོ་འབྲེལ་བ་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལུང་པ་གཞན་པ་དེ་འདྲས་ལ་ཡ་ང་ཚོ་ཁྱབ་སྤེལ་གཏང་དགོས་འདུག་གསུང་གི་ཡོད་རེད་བ། དེ་ང་ཚོ་ག་འདྲས་བཏང་ཐུབ་ཀྱི་རེད། ཅིག་དེ་ཡོང་གི་རེད་ང་ཚོ་ད་ཅིག་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ནས། ད་སྔོན་མ་ཡིན་ན་ད་ང་ཚོ་ཡོ་རོབ་དང་ཨ་རི་ཐོག་ལ་ད་ང་ཚོ་allyship building ཨིན་སྐད་ཐོག་ལ་ད་བོད་ཐོག་allyship building འདྲ་བོ་ཅིག་ཤུགས་ཆེན་པོ་བཟོ་གི་ཡོད་རེད་བ། ད་ག་རེ་ཟེར་ན་ཁོང་ཚོ་གིས་ད་ང་ཚོ་ལ་དངུལ་ཐོག་ནས་ཡིན་ན་རེད། སྲིད་ཐོག་ནས་ཡིན་ན་རེད། ད་སྔོན་མ་ནས་རོགས་རམ་འདྲ་བོ་གནང་བསྡད་ཀྱི་ཡོད་རེད་བ། ད་ལྟ་དེ་འདྲའི་འཛམ་བུ་གླིང་གི་དེའི་འགྲོ་སྟངས་དེ་ལྟ་ན་བྲ་ཟིལ་དེ་ཞེ་པོ་གི་ད་རྒྱུ་ཆེན་པོ་ཆགས་དཔལ་འབྱོར་ནས། ཨ་ནི་ད་ལྟ་མེག་སི་ཀོ་ཡར་རྒྱས་ཞེ་པོ་འགྲོ་འདུག་ཨ་ནི་བྲ་ཟིལ་ལ་ད་ང་ཚོ་Office of Tibet འདྲ་བོ་ཡོད་ཁར། མེད་ན་ལེ་ཊིན་ཨ་མེ་རི་ཀ་ཟེར་ཡས་ད་ཕར་ལྷོ་ཨ་རི་དེ་རྒྱལ་ཁབ་ཆེན་པོ་ར་ལུང་པ་ཆེན་པོ་ལུང་པ་ཞེ་པོ་མང་པོ་ཡོད་རེད་བ། དེ་སྐབས་ལ་ད་མེག་སི་ཀོ་འདྲ་བོ་ལ་ད་ང་ཚོ་Office of Tibet ཚུགས་མ་ཐུབ་ནས་འབྲེལ་བ་བྱེད་ས་ཅིག་ཆུང་ཆུང་འདྲ་བོ་ཞིག་ཚུགས་ཐུབ་ནས་འདི་དེ་དཔེ་གལ་ཆེན་པོ་འདུག་བསམ་གི། ཨ་ཧྥི་རི་ཀ་ལུང་པ་འདྲ་བོ་ཡིན་ན་དེང་སང་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་ཟེར་ན་ཨ་ཧྥི་རི་ཀ་ལུང་པ་ལ་ཞེ་པོ་དཔལ་འབྱོར་གྱི་རོགས་རམ་འདྲ་བོ་བྱས། མེད་ན་དཀའ་ངལ་ཞེ་པོ་གནང་གི་དེ་ཁོར་ཡུག་གི་དཀའ་ངལ་དང་མི་རིགས་ཀྱི་དཀའ་ངལ་ཞེ་པོ་འདུག་བ། ཁོང་ཚོས་ཀྱི་དཔལ་འབྱོར་གྱི་རོགས་པ་བྱེད་རེད་བ། མེད་ན་ད་ལྟ་ཁོང་ཚོས་ཀྱི་དཔལ་འབྱོར་རོགས་པ་ག་བ་བྱེད་ཡོད་ན་དེ་ལ་ང་ཚོ་སྤྱི་ཚོགས་ཆུང་ཆུང་ཞིག་ཚུགས། དེ་ཨིན་ཇི་ལ་ལབ་ན་increasing the number of external validators། ང་སྤྱིར་བཏང་ད་འདི་འཐབ་རྩོད་འདི་དང་པོ་སླེབས་ཤག་མར་འོག་ལ་སླེབས་ཤག་ལབ་འདི་གལ་ཆེན་པོ་མ་རེད་བསམ་གྱི་འདུག་ར། ད་འདི་རྒྱུ་རྐྱེན་མང་པོ་ཞིག་ཡོད་རེད་བ། གཅིག་བྱས་ན་ང་རང་ཚོ་འཐབ་རྩོད་ལས་གཞན་པ་ཅིག་འཐབ་རྩོད་འདི་ཤུགས་ཆེ་དྲགས་ཁོང་ཚོ་སྔོན་ལ་འགྲོ་ཡོད་སྲིད་པ་ཅིག་ར། ཡིན་པས་ན་ད་གཙོ་ཆེ་ཤོས་དེ་ང་རང་ཚོའི་འཐབ་རྩོད་རྒྱུན་སྐྱོང་བྱེད་མུ་མཐུད་ནས་ཅིག་འབད་བརྩོན་བྱེད་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་ད་འདི་ཡང་ཁོ་སྔོན་མ་གི་1990་གྲངས་དང་ད་ལྟ་བརྩིས་པ་ཡིན་ན་ད་ཅིག་ང་རང་ཚོ་མི་འབོར་ཕར་ཚུར་འགྲོ་མ་འགྲོ་གོ་ར་ཁྱད་པར་ཅིག་བཟོས་ཡོད་རེད། ད་ཕྱི་རྒྱལ་ལ་འགྲོ་མ་འགྲོ་འདི་གི་ཡང་འཐབ་རྩོད་ལ་ཅིག་ཤུགས་རྐྱེན་ཅིག་ཐེབས་ཡོད་སྲིད་ཞུ་ར། གཉིས་ནས་ཡང་རྒྱ་ནག་གིས་ད་སྔོན་མ་90་ནང་ལ་ད་ད་ལྟ་ཕྱི་ཚོང་ཆེན་དཔལ་འབྱོར་དང་དམག་ཤུགས་ཚང་མའི་སྟོབས་ཤུགས་འདི་ད་ཆེར་ཆུང་འདི་འགྲོ་ཡོད་ར། ད་འདི་གི་ཡང་ང་རང་ཚོའི་འཐབ་རྩོད་དེ་ལ་འགོག་རྐྱེན་ཞིག་སྤྲད་ཡོད་ན་མི་སྲིད། ད་གཙོ་ཆེ་ཤོས་འདི་སོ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 ་ག་རེ་བྱེད་ཐུབ་ལབ་ཡ་དེ་རེད། ད་གཙོ་ཆེ་ཤོས་འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ཡོད་ར། བུ་ཆུང་ཆུང་ཅིག་སྣབས་ཏུ་ཕྱི་སུ་ཕྱི་ཐུབ་ཡོད་ན་བོད་སྤྱི་པའི་དོན་དག་ལ་ཕན་གྱི་ཡོད་ལབ་གསུངས་རེད་བ། ད་འདི་དངོས་ཡོད་གནས་ཚུལ་རེད་བ། ཁྱེད་རང་གིས་ག་འདྲས་ང་ཚོའི་གི་ག་རེ་ཟེར་བ་འབྲེལ་བ་བྱེད་ས་དེ་རྒྱ་ཆེར་བཏང་ཡོད་ལ། ད་འདི་ཡར་སྐོར་ར་བརྒྱབ་ན་མར་སྐོར་ར་བརྒྱབ་ན་གཙོ་ཆེ་ཤོས་དེ་ང་རང་ཚོ་གི་རྒྱ་ཆེ་དེ་ག་ཅིག་བཏང་གི་ཡོད། ཁ་གཏད་བྱས་ཡ་རེད། ང་ཚོ་བོད་དོན་དྲིལ་བསྒྲགས་བྱས་ཡ་རེད། འདི་རེད་བ། འདི་སོང་ཙང་ད་ལྟ་མོ་རང་གིས་གསུངས་པ་ནང་བཞིན་ང་ཚོ་ཡོ་རོབ་དང་ཨ་རི་གཅིག་པ་ལ་མགོ་འཐོམ་མ་བསྡད་བྱས། ད་ཅིག་ས་གནས་དངོས་གནས་ཁོ་ར་རྒྱ་ནག་གིས་ཨ་ཧྥི་རི་ཀ་འདུག་བ་ལ་དངོས་གནས་དྲང་གནས་ཀྱི་སྔོན་མ་བོད་ག་འདྲ་བཙན་འཛུལ་བྱས་འདི་ནང་བཞིན་ད་ལྟ་འགྲོ་བསྡད་ཡོད་ར། དེ་སོང་ཙང་ད་ང་སྒེར་འགྲོ་བྱས་ཟེར་ན་ང་མའི་སོར་ལ་སློབ་སྦྱོང་བྱས་རེད། ང་ཚོ་མཐོ་སློབ་ནང་ལོགས་ལ་ད་ཕ་གི་ཨ་ཧྥི་རི་ཀ་གི་ལུང་པ་སྤུ་གུ་དཔེ་མང་པོ་རེད། ཏན་ཛ་ནི་ཡ་ཁེན་ཡ་ཟེར་ཡ་རེད། ད་དེ་ཚོ་ལུང་པ་ནང་ལོགས་ལ་རྒྱ་ནག་གི་ཤུགས་དེ་ཞེ་པོ་སླེབས་ཀྱི་ཡོད་རེད། ད་ང་ཚོས་ཧ་གོ་གི་རེད། ང་ཚོ་ལུང་པ་ལ་སྔོན་མ་ཁ་སྙན་པོ་བྱས་ནས་ང་ཚོ་ཁྱེད་རང་ཚོ་བཅིངས་འགྲོལ་བཏང་ག་སླེབས་ཡིན་ཟེར། བེད་ཁོ་Liberation Army ཟེར་གྱི་ཡོད་རེད། དེ་འདྲ་བཏང་ག་སླེབས་ཡིན། དང་པོ་རྔན་པ་སྤྲད། ད་ཡང་སྤྲད། ལམ་ཁ་བཟོས། དེ་ནས་གཅིག་པ་གཅིག་རྐྱང་ཨ་ཧྥི་རི་ཀ་ཁྱེད་རང་ཚོ་བྱེད་ཀྱི་འདུག་ཨ། ང་ཚོ་ཡིན་ན་ང་ཚོ་ཁྱེད་རང་ཚོ་གྲོགས་པོ་སོང་ཙང་ང་ཁྱེད་རང་ཚོ་ལབ་ཀྱི་ཡོད་ཟེར་བ། ཁྱེད་རང་ཚོ་ཡིན་པས་ནས་སློབ་སྦྱོང་ཡོད་ཀྱི་རེད། ཕར་ཕྱིན་ཆད་ཅིག་སོ་སོའི་གཞུང་དང་དེ་ཚོ་ལ་རྒྱ་ནག་གིས་འདི་བྱས་ཚང་མ་ཁོ་རང་ཚོའི་ཁེ་བཟང་རེད་མ་གཏོགས་ཅིག་གིས་ཁྱེད་རང་ཚོ་ལ་བེད་ཁོ་ར་བྱམས་དྲགས་ནས་དེ་འདྲ་བྱེད་ཀྱི་ཡོད་མ་རེད་ལབ་ནས་ང་ཚོ་འདུག་ཞུ་གི་ཡོད། དེ་ནང་བཞིན་ད་མོ་རང་གིས་གསུངས་པ་ནང་བཞིན་ཕ་གི་ལ་སྒྲིག་འཛུགས་འདི་ཚགས་ཚུད་བཏང་དགོས་ཡོད་ན། འབྲེལ་བ་བྱེད་ས་ཚགས་ཚུད་བཏང་དགོས་ཡོད་ན། འདི་བཏང་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་མཐོང་གི་འདུག་ལྷ་རོན་ལགས་ནས་ཀྱིས་ད་ལྟ་འདི་སྒང་ལ་ཡ་འདི་གཅིག་གསུངས་སོང་། ད་ང་རང་ཚོའི་འཐབ་རྩོད་དེ་གཅིག་ད་ལྟ་རྒྱུ་མཚན་གཅིག་འདི་དྲངས་གནང་སོང་། ད་ང་རང་ཚོ་བོད་པ་ཕྱི་རྒྱལ་ཁག་ལ་མང་པོ་50་50་རུ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོའི་ཚོགས་འདུ་སྐབས་ལ་ད་འདི་གླེང་སློང་མང་པོ་བྱུང་སོང་། ཕྱི་རྒྱལ་ཁག་ལ་50%་རེད། ད་ལྟ་རྒྱ་གར་དང་རྒྱ་བལ་འབྲུག་གསུམ་ནང་ལོགས་ལ་50%་རེད། ད་ཡིན་པ་ཡིན་ནའི་འདི་གནད་དོན་འདིའི་ཐོག་ལ་ཁ་སང་མ་གིར་གསུང་བཤད་གནང་མཁན་ནང་ལོགས་ལ་ཡང་གསུངས་སོང་། རྣམ་པ་ཚོའི་དྲི་བ་དྲིས་ལན་སྐབས་ལ་ཡང་བྱུང་ཡོད་རེད། གཅིག་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ད་དེང་སང་ད་འདི་ང་རང་ཚོ་སྦས་དགོས་ཡ་གང་ཡང་མ་རེད། རེད་རེད། ང་རང་སྤྱི་ཚོགས་ནང་ལོགས་ལ་མང་ཚང་མས་མཁྱེན་གྱི་ཡོད་རེད་བ། གཞོན་སྐྱེས་མང་པོ་ཅིག་ད་དཔལ་འབྱོར་ཕོན་ཆེན་པོ་ཞིག་བཏང་བྱས་ཕྱི་རྒྱལ་ཁག་ལ་འགྲོ་གི་ཡོད་རེད་བ། དེ་གནད་དོན་འདིའི་ཐོག་ལ་ང་ཚོ་སྤྱི་ཚོགས་དང་ཕ་མ་དང་ཁྱོན་ཡོངས་ནས་འགན་ག་རེ་བཞེས་དགོས་ཡ་ཟེར་གྱི་འདུག་བཟང་ཕྱོགས་ཐོག་ནས་ཞུས་པ་ཡིན་ན། ང་ཚོ་ཕ་མ་དེ་ཚོས་སོ་སོའི་སྤུ་གུ་མཉམ་དུ་བསྡད་སྙིང་མ་བྲོ་ནས་སྤུ་གུ་ཕྱི་རྒྱལ་བཏང་ཡ་དེ་འདྲ་བྱེད་ཀྱི་ཡོད་མ་རེད་བ། དཔལ་འབྱོར་གྱི་གནས་སྟངས་ཐོག་ནས་འགྲོ་གི་ཡོད་སོང་ཙང་ ཅིག་རང་ཁ་རང་གསོ་བྱེད་ཡ་ཆེད་དུ་དངོས་གནས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། གཉིས་ནས་ད་བསམ་བློ་བཏང་བ་ཡིན་ན་རྒྱལ་སྤྱིའི་འབྲེལ་ལམ་ཐོག་ནས་ཞུས་པ་ཡིན་པ་ཡིན་ན་ཨ་རིའི་ནང་ལོགས་ལ་མི་ཡོད་རེད། ཁེ་ན་ཌ་ནང་ལོགས་ལ་མི་ཡོད་རེད། ཨོ་སི་ཀྲོ་ལི་ཡ་ས་ཆ་ཡུ་རོབ་ཚང་མ་ལ་ཡོད་ར། དེ་སོང་ཙང་ད་ཕ་གི་ལ་ཡོད་ཀྱི་བོད་མི་དེ་ཚོ་གི་ནུས་པ་བཏོན་བྱས་ཨ་ནི་ཅིག་ཞུ་གཏུག་བྱེད་ཡ་འདྲ་ག་པར་ཡིན་པ་ཡིན་ན་ཤུགས་རྒྱག་ཡ་དེ་ཡིན་པ་ཡིན་ན་ད་འདི་ང་ཚོ་གི་གོ་སྐབས་གསར་པ་ཅིག་རག་རེད་པ། ད་འདི་གོ་སྐབས་དེ་ཡང་ངོས་འཛིན་བྱེད་ཐུབ་ཡ་གི་ཅིག་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ནའི་ཚོད་དཔག་ཅིག་ཐོག་ནས་ཞུ་ན་རེད། ད་འདི་ང་ཚོ་གལ་སྲིད་སོ་སོ་ཕར་ཕྱིན་བྱས་དཔལ་འབྱོར་ས་ཡ་དང་དེ་འདྲའི་ཐོག་ནས་ཕྱིན་བྱས་དཔལ་འབྱོར་ས་ཡ་རང་མགོ་འཁོར་ནས་བསྡད་པ་ཡིན་པ་ཡིན་ན། ད་འདི་དངོས་གནས་ང་ཚོ་ཡང་གྱོང་ཅིག་རག་གི་རེད་བསམ་གྱི་འདུག་ར། ད་ཡིན་པ་ཡིན་ནའི་གལ་སྲིད་དེ་འདྲ་ཡོད་པ་ཡིན་པ་ན་ད་ཁ་ཤས་ཁ་ཤས་དངོས་གནས་ཡོད་རེད། བས་སོ་སོ་དཔལ་འབྱོར་རང་བས་སྐྱིད་པོ་རང་བས་མགོ་རེ་འཁོར་བྱས་ད་དེ་འདྲ་གནང་བསྡད་པ་ཡིན་པ་ན་ཡང་ང་ཚོ་ཕར་ཕྱིན་པའི་གི་གོ་མ་ཆོད་པ་རེད་བསམ་གྱི་འདུག་ར། ལྷག་པར་དུ་སྐད་ཡིག་དང་དེ་ཚོ་དོན་དག་ལ་ཅིག་ཁོར་ཡུག་གསར་པ་ཅིག་སླེབས་རེད་པས་ཏེ། ཡིན་པ་ཡིན་ནའི་སོ་སོ་གི་གོ་སྐབས་ཅིག་དང་དུས་ཚོད་ཅིག་རག་དུས་ཙམ་པ་ལ་ཆོས་དང་རིག་གཞུང་ག་རེ་ཐོག་ཡིན་པ་ཡིན་ན་དོ་སྣང་སྤྲད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེ་ཡང་ཁ་ཤས་ཀྱིས་བསམ་གྱི་ཡོད་ས་རེད། མང་པོ་ཅིག་རྒྱ་གར་ནས་འགྲོ་གི་འདུག་ལབ་ནས་འདི་བསམ་བློ་བཏང་སྟངས་ཅིག་རེད་བསམ་གྱི་འདུག་ང་ཕྱི་རྒྱལ་བསྡད་མཁན་ཅིག་ད་ནས་ཕར་ཅིག་བསྡད་མཁན་ཅིག་ཡིན་པའི་ཆ་ནས་དངོས་གནས་ད་ཅིག་རྒྱ་གར་གཅིག་པུ་ཡིན་ན་ང་ཚོས་འཐབ་རྩོད་བྱས་ན་ཅིག་སྨྱོ་པའི་འགྲོ་ཅིག་ཡོད་མ་རེད་ཚང་མ། ད་དེང་སང་ད་ཕྱི་རྒྱལ་ཁག་ཡུ་རོབ་ཁག་རེད། ད་ཨོ་སི་ཀྲོ་ལི་ཡ་རེད། ཨ་བྱང་ཨ་རི་རེད། ད་མང་པོ་ཞིག་དེང་སང་ད་རྒྱལ་ཁབ་ཆུང་ཆུང་ཁ་ཤས་བོད་པ་གཅིག་གཉིས་མེད་ཀྱི་དེ་འདྲས་ཡོད། ད་དེ་ཚོ་ཡིན་ནའི་ཅིག་ག་ལ་ང་ཚོ་ནུས་པ་ཞིག་ཐོན་གྱི་འདུག་བོད་པ་ཡིན་ལབ་ནས་ཅིག་རྒྱལ་ཁབ་ད་བོད་པ་ཅིག་ཡོད་རེད་ལབ་ནས་དེ་ག་སྲིད་རྒྱལ་སྤྱིའི་ནང་ལ་ཅིག་སྙོབ་ཐུབ་ཀྱི་འདུག་དེ་ཡང་ང་ཚོ་གི་ཡང་ཅིག་ནུས་པ་རུ་ཅིག་ཐོན་གྱི་ཡོད་རེད་བསམ་གྱི་འདུག་ར། དེ་ཡང་ཅིག་ལྟ་སྟངས་དེ་ཅིག་ཡང་ཅིག་འགྱུར་བ་བཏང་ནས་ཅིག་ལྟ་ན་ཡང་དེ་བཟང་ཕྱོགས་ཐོག་ནས་ཅིག་ཡོད་རེད་བསམ་གྱི་འདུག་ང་ཚོ། མགོན་པོ་ལགས་ཀྱིས་ད་ལྟ་ཅིག་ད་དེ་ནས་ཕར་ཕྱི་རྒྱལ་ཁག་ལ་ཕྱིན་པ་ཡིན་ན་ང་རང་ཚོ་གཞོན་སྐྱེས་ཚོས་ཀྱིས་ག་ལེ་ག་ལེ་ཕ་གིར་སོ་སོ་སློབ་སྦྱོང་བྱེད། སོ་སོ་རང་ཁ་རང་གསོ་ཡག་པོ་ཞིག་བྱུང་པ་ཡིན་ན་ང་བོད་པ་ཡིན་ལབ་མི་རིགས་ཀྱི་ལྟ་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ལབ་ཀྱི་འདུག་དེ་ཞིག་གསུངས་སོང་། དཔེར་ན་ཆ་བཞག་ན་དཀོན་མཆོག་ལགས་ཀྱིས་ཁ་སང་གློག་བརྙན་ཞིག་བཟོས་འདུག་གློག་བརྙན་དེ་ཕལ་ཆེར་ད་ཅིག་དེ་འདྲ་དང་འབྲེལ་བ་ཡོད་ས་རེད་བ། མི་རིགས། དེའི་གློག་བརྙན་དེ་ཁ་སང་བཟོ་རྒྱུ་དེ་ད་གློག་བརྙན་བདུན་འདྲ་བོ་ཡོད་རེད། ཨ་ནི་དེ་ད་ད་ལྟ་དེ་རྒྱ་གར་རག་རྒྱུ་དེ་ད་ལས་མི་ཐོབ་ཐང་སྐོར་ལ་བཟོ་རྒྱུ་གློག་བརྙན་དེ་ལ་ད་དེ་ད་ལྟ་ཨེ་མི་ཨ་ཝར་ཌི་ཟེར་དེ་རག་རྒྱུ་རེད་བ། མེད་ན་ད་གློག་བརྙན་འདི་ལ་ད་སྐྱབས་བཅོལ་ཐོབ་ཐང་སྐོར་ལ་ཡིན་ན་རེད། ད་ལས་མི་ཐོབ་ཐང་སྐོར་ལ་ཡིན་ན་རེད། ད་ང་ཚོ་ཐོབ་ཐང་སྐོར་ད་འདི་སྐོར་ལ་ད་གློག་བརྙན་དུམ་དུམ་མ་འདྲ་བ་འདྲ་བོ་བཟོས་ཡོད་རེད། ཨ་ནི་ད་ང་བོད་པ་ཡིན་ཙམ་པ་ཙམ་གྱིས་ད་གློག་བརྙན་ད་ཡིན་ཚང་མ་ལོ་ལ་བཟོ་རེད་བ། ད་ནིའུ་ཡོག་ལ་སྐྱབས་བཅོལ་བ་མང་པོ་ཡོད་རེད། ཨ་ནི་ད་ཡིན་ཚང་མ་ལ་བཟོས་རེད། མེད་ན་གློག་བརྙན་གཅིག་འདི་ད་ང་བོད་པ་ཡིན་པའི་ཙམ་ལ་ད་ང་ཚོ་སོ་ནམ་མོམ་ཟེར་ནི་ད་འདི་ལ་ད་ཨ་ཝར་ཌི་འདྲ་བོ་རག་ཡོད་མ་རེད། མེད་ན་འདི་གློག་བརྙན་འདི་སྐྱབས་བཅོལ་བ་ཐོབ་ཐང་ཨི་མི་གྷི་རེན་ཊི་རའིཊ་སི་སྐོར་ནས་ད་གློག་བརྙན་ཅིག་བཟོས་ཡོད་རེད། འདི་སོ་ནམ་མོམ་ཟེར་ནས་བཟོས་ཡོད་རེད། ཨ་ནི་འདི་ལ་ཡང་སོ་ནམ་ཞེས་རྒྱ་གར་ནས་བྱས། ཨ་ནི་ཨ་མ་ལགས་རྒྱ་གར་ནས་ད་ལོ་7ཚར་ནས་ཐུག་ཡས་བྱས། ཨ་ནི་འདི་སྐབས་ལ་ཨ་ནི་ཁོ་རང་ལ་གྲོགས་པོ་མང་པོ་ཡོད་ས་རེད། བོད་པ་མེད་པ་བྱས་མེག་སི་ཀན་བྱས་ད་འདྲ་མི་འདྲ་ད་ཨ་རི་གི་མི་དེ་འདྲའི་གྲོགས་པོ་ཁོང་ཚོ་ལ་ཁོང་ཚོ་ཡང་སྐྱབས་བཅོལ་བ་ཐོབ་ཐང་དེ་ག་འདྲས་བྱས་ནས་ལེན་དགོས་འདུག་ག་འདྲས་རེད་འདུག་ཟེར་ནས་འདིའི་བྱང་སྐབས་འདུག་ག་ལ་ད་དེ་སྒྲུང་ཆུང་ཆུང་སྙིང་རྗེ་པོ་འདྲ་བོ་ཅིག་བཟོས་ཡོད་རེད། དེ་ཡང་སོ་ནམ་མོམ་བྱས། ཨ་ནི་ཁོ་རང་གིས་གསུང་རྒྱུ་འདྲ་བོ་རེད། ད་དེ་ངས་བཟོ་ཡས་དེ་མེད་ན་ང་བོད་པ་ཅིག་ཡིན་པ་ཙམ་ལ་ད་དེ་གྲོང་ཁྱེར་སྤྱི་ཁྱབ་ལ་ལས་ཀ་བྱེད་དུས་ག་ལ་ད་ང་མི་ཚེ་གང་གྲོང་ཁྱེར་སྤྱི་ཁྱབ་ལ་ལས་ཀ་བྱེད་བསྡད་ཀྱི་མ་རེད། ཡང་མེ་ཡར་དེ་ད་ག་དུས་ཡིན་ན་འགྱུར་བ་འགྲོ་འདུག་གི་རེད་བ། ཨ་ནི་ད་གློག་བརྙན་དེ་དེ་བསྡད་ཀྱི་རེད་བ། ཨ་ནི་ཉི་མ་གཅིག་ད་ཞུ་ཞུ་ལ་ལོ་10མཚམས་ནས་ད་དབྱིན་ཇི་སྦྱང་ཡས་གཅིག་གི་སོ་ནམ་མོམ་ཟེར་ནས་སླེབས་བསྡད་དུས་ག་ལ་དབྱིན་ཇི་སྦྱང་ཡས་ག་བ་ཡིན་ན་ཡིན་སྲིད་ཀྱི་ར། ཡུཀ་རེན་ནས་སླེབས་སྲིད་ཀྱི་རེད། ཨ་ཧྥེ་རི་ཁ་ནས་སླེབས་སྲིད་ཀྱི་རེད། ཡོ་རོབ་ནས་ག་བ་ཡིན་ན་སླེབས་སྲིད་ཀྱི་ར། ཁོང་ཚོས་ཀྱི་སོ་ནམ་མོམ་ལབ་དུས་ག་ལ་ཨོ་ས་ཁོ་རང་Where are you from ལབ་དུས་I'm from Tibet, but I came from India འདྲ་བོ་ལབ་ཡས་ཅིག་ཚིག་ཅིག་ཡོད་རེད། དེ་ལབ་དུས་ག་ལ་ཁོ་དེ་གློག་བརྙན་དེ་དེ་བསྡད་ཀྱི་རེད་བ། དེ་བཞག་ཡས་རྒྱུ་མཚན་དེ་ད་དེ་ཨེག་ཊི་བི་ཛམ་དེ་ད་དབྱིན་སྐད་ཐོག་ལ་ལབ་ན་པེ་སིབ་ཨེག་ཊི་བི་ཛམ་འདྲ་བོ་ར། པེ་སིབ་ཨེཌ་ཝོ་ཀེ་སི། འདི་བྱེད་དོན་དག་འདི་ད་ང་བོད་པ་ཡིན། དེ་བོད་པ་མི་རིགས་འདི་མི་གཞན་པ་ཧ་གོ་གི་འདུག་ཟེར་ནས་ད་བཟོ་རྒྱུ་འདྲ་བོ་རེད། ད་ལྟ་དཀོན་མཆོག་ལགས་ཀྱིས་ཁོང་ལ་ད་ལྟ་པེ་སིབ་ཨེག་ཊི་བི་སི་འདི་གསུངས་སོང་། སྤྱིར་བཏང་ང་ཚོས་ད་ལྟ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཁག་ཅིག་ཐོན་ཡོང་གི་འདུག་གློག་བརྙན་གྱི་ཐོག་ནས་རེད། ཡང་སྒྱུ་རྩལ་གྱི་ཐོག་ནས་ང་རང་ཚོ་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ཐོག་ལ་བྲིས་ཡིན་པ་ཡིན་ནའི་རེད། ཡང་མིན་ན་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་གློག་བརྙན་དང་སྒྱུ་རྩལ་གྱི་ཐོག་ནས་ང་རང་ཚོ་བོད་དོན་ཁྱབ་བསྒྲགས་བྱས་ཤག་སྒྱུ་རྩལ་གྱི་ཐོག་ནས་ང་ཚོ་གཞོན་སྐྱེས་ཀྱིས་ག་རེ་ག་ཚོད་བྱེད་ཐུབ་འདུག་ཆབ་སྲིད་ཤེས་ཡོན་དཔལ་འབྱོར་མང་པོ་ཡོད་རེད། ད་སྒྱུ་རྩལ་འདི་དངོས་གནས་འཐབ་རྩོད་ཅིག་ནང་གལ་ཆེན་པོ་དཔེ་རེད། ཨར་ཊི་སི་ཊིག་ཅིག་ཐོག་ནས་བཤད་ཡ་ཆོག་ར། ཨ་ནི་དཔེར་ན་ཆ་བཞག་ན་རེད་ད། གཞས་ཐོག་ནས་ཞུས་པ་ཡིན་པ་ཡིན་ན། འཛམ་གླིང་ནང་ལོགས་ལ་མི་འབོར་ཆེ་ཤོས་ཀྱི་གཞས་འགྲན་བསྡུར་བྱེད་ཡ་གི་གཞས་བཏང་ཡ་འགྲན་བསྡུར་བྱེད་ཡ་སྡིངས་ཆ་ཆེ་ཤོས་ད་རྒྱ་ནག་Sing China ལབ་ཡ་དེ་ནང་ལོགས་ལ་བོད་པ་ད་ཁོང་ཚོ་མི་ཁ་ཤས་ཅིག་ཨང་དང་པོ་ལེན་རེད་བ། སུས་ལེན་རེད། བོད་པ་རེད་བ། དེ་ཁོ་རྒྱ་ནག་གི་མི་རེད་ལབ་ཀྱི་ཡོད་པ་ཡིན་པས་ན། དམིགས་བསལ་གྱི་སྒྱུ་རྩལ་གྱི་ཐོག་ནས་བྱས་པ་ཡིན་པ་ནི་ད་ཁེ་བཟང་དེ་ག་རེ་ཡོད་ལབ་ན། ལྟ་མཁན་མང་པོ་ཅིག་གིས་ཁྱབ་ཆེན་པོ་ཅིག་གོ་བ་ལེན་སྟངས་ཅིག་གི་ཐོག་ནས་ལེན་ཡོད་རྒྱུ། ཡང་རྒྱ་ནག་རོ་ཞིག་ནི་སྐྱོན་བཙུགས་པ་ཡིན་པས་ནི་བཙུགས་ས་མེད་བསྡད་པ་རོ་ཞིག་ཡིན་པས་ནི་ཁྱབ་བསྒྲགས་དེ་ཆེ་ཡ་ཡོད་རྒྱུ་རོ་ཞིག་དེ་འདྲའི་ཐོག་ནས་ང་ཚོའི་བཙན་བྱོལ་ནང་ལོགས་ཆ་བཞག་ན་སྒྱུ་རྩལ་མི་སྣ་དཔེ་མང་པོ་འདུག་ར། བོད་མིའི་སྒྲིག་འཛུགས་ཡིན་ན་འདྲ། ཚོགས་པ་ཁག་ཡིན་པ་ན་ག་དུས་ཡིན་པ་ནི་མི་སྒྱུ་རྩལ་ཡོད་རྒྱུ་དེ་ཚོ་ཅིག་ག་རེ་ཡིན་པ་ཡིན་པས་ནི་སྙན་ངག་པ་ཡིན་པ་ནི་རྩོམ་འབྲི་བྱེད་མཁན་ཡིན་པ་ཡིན་ན་ག་རེ་ཡིན་པ་ནི་དེ་ཚོ་དེ་ཡང་ སྐྱེད་སྲིང་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་འདི་ང་ཚོ་ཏོག་ཙམ་འཐུས་ཤོར་འགྲོ་གི་ཡོད་རེད། ཏོག་ཙམ་ད་འདི་ག་ཤུགས་ཆེན་པོ་རྒྱག་དགོས་བསམ་གྱི་འདུག་སློབ་གྲྭ་ཁག་ནང་རེད། ཅིག་རྩེད་མོ་རིགས་རེད། ད་བྱེད་སྟངས་སྒྱུ་རྩལ་ག་རེ་ཡིན་ནའི་འདི་སྒང་ལ་ཅིག་མང་སློབ་སྦྱོང་ཡང་གལ་ཆེན་པོ་རེད། དེ་མཉམ་དུ་ཨ་ནི་ཅིག་བརྒྱ་ཆ་ད་མང་བཏང་ནས་ཅིག་ཡོད་ར། དེ་སྒང་དོ་སྣང་མང་བྱས་ཡོད་ར། དེ་སྒང་སྒྲིག་འཛུགས་ངོས་ནས་ནས་སོ་སོ་ཕ་མ་ངོས་ནས་ཡིན་ནའི་དེ་སྒང་ཅིག་ཤུགས་རྒྱག་གལ་ཆེན་པོ་རེད་མཐོང་གི་འདུག་ད་ངས་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་ཁ་སང་5་དང་50་ཚོགས་འདུ་གཞོན་སྐྱེས་ཚོགས་འདུ་འདི་གི་མཇུག་བསྡོམས་གསུང་བཤད་སྐབས་ལ་ཡ་སྲིད་སྐྱོང་མཆོག་ནས་འདི་ཅིག་གསུངས་གནང་སོང་། ད་ད་རེས་ཀྱི་ཚོགས་འདུ་འདི་གཙོ་བོ་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཅིག་རེད། ཡིན་པ་ཡིན་ནའི་ད་ཅིག་གཞོན་སྐྱེས་ཚོས་ཀྱི་ད་ད་རེས་ཕར་ཚུར་དྲི་བ་དྲིས་ལན་དང་གྲོས་བསྡུར་གནང་འདི་འདྲས་བྱེད་པའི་སྐབས་ལ་ཡང་ཅིག་ནང་སོ་སོ་ནང་གི་གནད་དོན་ཐོག་ལ་མང་པོ་ཅིག་ཐུག་ནས་བཞུགས་གསུངས་འདུག་དེ་དུས་རྣམ་པ་ཚོ་གནད་དོན་ག་རེ་སྒང་ལ་ཐུག་པ་རེད། ད་འདི་སྒང་ལ་མང་པོ་ཞིག་མེད་རོགས། ང་རྡོག་རྡོག་ང་འདི་ང་རང་ཡང་ག་རེ་དོ་སྣང་བྱུང་ཟེར་ན། སྤྱིར་བཏང་ངས་ང་ཚོ་ཅིག་བསམ་བློ་མཚམས་མཚམས་ང་ཚོ་བགྲོ་གླེང་བྱེད་བསམ་བློ་རྒྱ་ཆེན་པོ་འགྲོ་ཐུབ་མི་འདུག་ང་ཚོ་ཕར་འགྲོ་ཁ་སང་ད་མང་ཆེ་ཡང་སྐད་ཡིག་སྒང་ལ་ཤུགས་རྒྱག་གི་འདུག་སྐད་ཡིག་འོང་ཅིག་ཁ་ཤས་ཀྱིས་ད་ངོ་དེབ་ནང་ལ་བྲིས་ཀྱི་འདུག་ལ་ནུས་པ་སྐྱོན་བརྗོད་བྱེད་ཀྱི་འདུག་རྒྱག་འོ་ད་འདི་ལ་དོ་སྣང་བྱེད་ནི་རོགས་བསམ་བློ་བཏང་ན་རྒྱལ་ཁབ་དང་མི་རིགས་ཅིག་གི་འཐབ་རྩོད་རེད་བསམ་བློ་བཏང་ན་ངས་ནམ་རྒྱུན་ལབ་བསྡད་ཡོད་རོགས། ང་ཚོ་སྐད་ཡིག་ལབ་དེ་ཅིག་དངོས་གནས་གལ་ཆེན་པོ་རེད། ཡིན་ནའི་ད་ཅིག་ཁོར་ཡུག་དང་གནས་སྟངས་དཔག་པའི་ཁ་ཤས་ཁག་ཡོད་མ་དངོས་གནས། ང་ཚོ་འགྲོ་ན་ང་རྒྱ་གར་འཚར་ལོངས་བྱུང་བའི་བོད་སྐད་དེ་གལ་ཆེན་པོ་རེད། ཡིན་པས་ང་ཚོ་བསམ་བཏང་ལྟར་ང་རང་ཚོ་རྒྱ་གར་ཡོད་མཁན་ཡོད་རེད། སློབ་གྲྭ་ལོ་12་13་འགྲོ་རེད། ཨིན་ཇི་སྦྱང་དགོས་རེད། ཚང་མ་ཨིན་ཇི་ཐོག་བསླབ་དགོས་རེད། སོ་སོ་སྐར་མ་10་15་གཏམ་བཤད་བྱེད་ད་ལ་ཨིན་ཇི་ཐོག་ནས་100%་བཤད་ཡ་ཡོད་མ་རེད། ང་ཚོ་སྡིངས་ཆ་དེ་བེད་སྤྱོད་བྱེད་སྟངས་ཤེས་དགོས། ད་སོ་སྡིངས་ཆ་དེ་ཆབ་སྲིད་སྒང་ཡིན་དུས་ཙམ་པ་ཡང་ཆབ་སྲིད་སྒང་རང་དོ་སྣང་བྱས་ནས་ང་ཚོ་གི་ནུས་པ་སྤུངས་དགོས་ར། འདི་སྒང་ལ་འདིའི་དུས་ཚོད་འཕྲོ་བརླག་བཏང་ནས་ཅིག་ཡང་ཧ་ལ་བ་རེད། སྐད་ཡིག་རེད། ཕོ་མོ་འདྲ་མཉམ་རེད། འདི་འདྲའི་སྒང་བཤད་ནས་ཅིག་ང་དུས་ཚོད་ཐམས་ཅད་ཨ་འདྲ་བཤད་དུས་ཙམ་པ་ཡང་ཅིག་དུས་ཚོད་འཕྲོ་བརླག་འགྲོ་ཞིག་མཐོང་གི་འདུག་ར། ཡང་འདི་བཤད་ས་ང་ཚོ་ཡང་སྡིངས་ཆ་ཁག་ཁག་ཡོད་རེད། ཅིག་ཡང་འདི་ནུས་པ་བེད་སྤྱོད་བྱས་ཆོག་ར། འདི་གནད་དོན་ཆེན་པོ་འདི་འདྲ་ད་གལ་མ་རེད། ད་ཡིན་པས་ནས་འདི་གནས་ཚུལ་འདི་ང་ཚོ་སྒུག་གི་ཡོད་རེད། ད་ཡིན་པས་ནས་སྡིངས་ཆ་འདི་ནོར་རེད། ད་ཁོ་ཆབ་སྲིད་ཀྱི་ཡིན་དུས་ཙམ་པ་ལ་ཆབ་སྲིད་ཁོ་རང་ག་ལ་ད་དཔེར་ན་སྐད་ཡིག་དང་ད་ཅིག་གི་ཕོ་མོ་འདྲ་མཉམ་ལབ་དུས་ཆབ་སྲིད་དང་འབྲེལ་བ་ཡོད་རེད་ཟེར་ན་འབྲེལ་བ་ཡོད་རེད། ཡིན་པས་ནས་ད་ལྟའི་གནས་སྐབས་འདི་5་དང་50་གཞོན་སྐྱེས་ཚོགས་འདུ་ཨ་ཡོད་ནང་གི་ད་ཡོད་དགོངས་པ་ནང་གི་སི་རི་ཆ་ཚང་ཞིག་འཛོམས་ཡོད་དུས་ཙམ་པ་ལ། ཁོ་རྒྱ་ཆེ་ས་ནས་བཤད་དགོས་ཀྱི་ཡོད་རེད། གནད་དོན་ད་དེ་ཁོ་རང་ལ་མགོ་འཁོར་འདི་དུས་ཙམ་པ་ལ་ད་དེ་ཨིན་སྐད་ཐོག་ནས་ཞུས་པ་ནི་ཌི་སི་ཊེག་ཤན་འདྲ་ཅིག་ཆགས་རེད། ད་ང་ཚོའི་གི་དེ་སོང་ཙང་ད་དེ་མཇུག་མ་ནས་ཡིན་པ་ཡིན་ན་ཚོགས་བཅར་བ་སུ་ཆགས་ཀྱི་ཡོད་པ་ཡིན་ན་སོ་སོ་ཚོགས་འདུ་ག་ལ་ཆགས་ཀྱི་ཡོད། ཚོགས་འདུ་དེ་ངོ་བོ་ག་རེ་རེད་ཤག་དེ་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཡིན་པ་ཡིན་ན་བསམ་བློ་ནང་ག་རེ་ཡོད་ཟེར་ན་མཇུག་མ་གལ་སྲིད་ཆབ་སྲིད་རང་གི་ཡིན་པ་ཡིན་ན་5་དང་50་གཞོན་སྐྱེས་ཚོགས་འདུས་མ་འོངས་བོད་ཀྱི་ཆབ་སྲིད་ཀྱི་མདུན་ལམ་ལ་ནི་བྲིས་ཐུབ་ན་བས་ན་ཏོག་ཙམ་ཡང་ཚོགས་བཅར་བ་ཡིན་པས་ནས་དོ་སྣང་སྤྲད་དེ་ལས་སླ་ཡོད་རེད་བསམ་གྱི་འདུག་ད་སྐད་ཡིག་ཐོག་ནས་དངོས་གནས་དྲང་གནས་ད་ལྟ་ཚང་མས་ཀྱིས་གསུང་གི་ཡོད་རེད། གལ་སྲིད་བོད་སྐད་མ་ཤེས་མཁན་ཅིག་ཡིན་པ་ཡིན་ན་དེ་ཤེས་ཡག་གི་འབད་རྩོལ་བྱེད་དགོས་དེ་ལས་འགན་རེད་བསམ་གྱི་འདུག་ར། ཁོ་མཆན་བྲིས་མཁན་དེ་ཚོ་ཡིན་པས་ནས་ཁོང་ཚོ་བྲིས་པ་དེ་ཁག་ཐུག་ག་ཡོད་མ་རེད། གལ་སྲིད་ཁྱེད་རང་གིས་བོད་ཡིག་སྦྱང་ཡག་གི་ཐབས་ཤེས་བཏང་གི་མེད་པ་ཡིན་ན་དེ་ནོར་འཁྲུལ་རེད། ཁྱེད་རང་གལ་སྲིད་བོད་ཡིག་ཤེས་བཞིན་དུ་རྒྱག་གི་མེད་པ་ཡིན་ན་དེ་ནོར་འཁྲུལ་ཞིག་རེད། སྤྱི་ཚོགས་དྲ་ལམ་རེད། སྐྱོན་བརྗོད་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའི། ད་ཕལ་ཆེར་5་དང་50་འཆར་སྣང་འདི་འདྲའི་གི་ཚོགས་འདུའི་སྐབས་ལ་ང་རང་སྒེར་གྱི་མཐོང་ཚུལ་འདི་གལ་ཆེ་དེ་ག་རེ་ལབ་ན་མི་གི་འཆར་སྣང་འདི་ལས་བསམ་ཚུལ་སླེབས་དེ་གལ་ཆེ་རེད་མཐོང་གི་འདུག་མ་གཏོགས་ཅིག་དེ་ལ་བེད་སྐོར་ང་ཚོའི་སྐད་ཡིག་དེ་ཡིག་ཚད་བཏང་ང་ལེན་སྐྱོན་དེ་འདྲ་མ་རེད་བ། དེ་ཡིན་དུས་ཚང་མ་ལ་སྐྱོན་བརྗོད་བྱེད་ཡ་ཚབ་ལ་ཁྱེད་རང་བོད་སྐད་རྒྱག་སྟངས་འདི་ནོར་གི་འདུག་ད། ཨོ་འདུག་སེ་ལབ་ན་ཨ་ནི་དེ་འདྲ་བྱས་ནས་ལབ་དགོས་རེད་ལབ་དེ། ཀ་རེག་ཤན་ལབ་དེ་གལ་ཆེ་ཡ་མཐོང་གི་འདུག་མི་འདུག་སྐྱོན་འཛུགས་བྱས་པ་ཡིན་པ་ནས་མི་ཕར་ཕྱོགས་དེ་སྤོ་ལོ་འཕངས་པའི་ཁོང་ཚོ་ཚང་མ་ཕ་གི་ནང་ལོགས་མང་ཞིག་སྙིང་རྗེ། བོད་སྐད་ཡིག་ལ་རིན་ཐང་མ་སྤྲད་མཁན་དེ་འདྲ་མ་རེད་ཤག་བས་དེ་ཁོ་ར་དེ་འདྲས་ད་ཅིག་གི་སོ་སོས་རྒྱག་པ་བསམ་ནས་རྒྱག་མ་ཐུབ། གལ་སྲིད་སྐྱོན་བརྗོད་དེ་འདྲས་བྱས་མང་དྲགས་ན་མང་པོ་ཅིག་ང་བོད་སྐད་ཤེས་ཀྱི་མེད་བསམ་ནས་ཁོང་ཚོ་གི་སྐད་ཆ་དེ་ཐོན་གྱི་མི་འདུག་བྱས་ཙང་དེ་ཚོ་ཡང་མ་འོངས་པ་ལ་ཏོག་ཅིག་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞིག་རེད་ཤག་ཡིན་པས་ནས་ང་རང་སྒེར་གྱི་བསམ་རེ་བ་ཡིན་པས་ནས་ཕྱི་རྒྱལ་ཁག་ལ་བོད་སྐད་རྒྱག་མཁན་ཡག་པོ་དེ་འདྲ་དཔེ་མང་པོ་འདུག་ར། ཁྱེད་རང་ཚོ་ག་དུས་ཡིན་པས་ནས་སོ་སོ་རང་སྦྱོང་བྱེད་ཡ་དང་དེ་རིང་ག་ལ་ཤུགས་མང་ཞིག་རྒྱག་རོགས་བྱེད་ཞེས་འབོད་སྐུལ་ཞུ་ཡིན། དཀོན་མཆོག་ལགས་འདི་ཐོག་ལ་དགོངས་ཚུལ་ཡོད། བྱས་ཙང་དཀོན་མཆོག་ལགས་ཡང་ཨ་རི་རང་ནང་ལོགས་ལ་ཁོར་ཡུག་དེ་མཁྱེན་གྱི་ཡོད་རེད་བ། ད་སྔོན་མ་ཡིན་ན་ད་ཁྱོད་རང་གིས་ད་དེ་ཨིན་ཊར་བིའུ་དེ་བྱེད་ཀྱི་ཡིན་ལབ་དུས་ཁ་ལ་ད་ངས་འོ་ཙི་ལ་ད་ང་བོད་ཡིག་དེ་ད་དེང་སང་མ་རེད་མ་བཏང་ན་ཡང་དེང་སང་དྲ་རྒྱ་ལ་ར་མ་ལུག་སྐད་བརྒྱབ་སོང་ཚང་མ་བརྒྱབ་མ་སོང་ཟེར་ནས་མང་པོ་གསུང་གི་འདུག་ཡང་ཅིག་ཏག་ཏག་དེ་ས་མ་རེད་ག་འདྲ་གནང་གལ་ལ་ད་ཟེར་ངས་ད་ཁྱེད་རང་ལ་དྲི་བ་ཅིག་དྲིས་ཡིན་པ་ཨ་ནི་ཁྱེད་རང་མ་རེད་འགྲིག་འགྲོ་གི་རེད་གསུངས་སོང་། ད་ང་ལྷ་རུང་ཁྲིད་ལ་དེ་ར་ཁོ་རང་གིས་དེ་ནི་དཔེ་མང་པོ་དེ་ཨེན་ཀ་རེཇ་གནང་གི་འདུག་ངས་ཚིག་དེ་མ་འགྲིག་ན་དེ་ནི་ཨོ་དེ་གསུངས་ར་ཟེར་ནས་ཨེན་ཀ་རེཇ་གནང་གི་འདུག་འོ་དེ་འདྲའི་འདྲ་བོ་ཅིག་ཡིན་ན། ཅིག་ཡོད་དེ་ང་ཚོ་དེ་བྱས་དེ་གལ་ཆེན་པོ་རེད། ག་རེ་ཟེར་ན། ད་ང་རང་སྐད་ཡིག་སྦྱང་ཡས་དེ་ག་འདྲ་ཞིག་སྦྱང་རེད་ཟེར་ན་ད་ང་ཆུང་དུས་སྐབས་ནས་ཡིག་ཤུགས་སློབ་གྲྭ་འགྲོ་བ་རེད། དེ་ལ་ང་ལ་བོད་Tibetan friends དང་བོད་པ་friends ཡོད་མ་རེད་ཅེ། གང་ག་ནེ་པ་ལི་རེད། མེད་ན་ང་བོད་པ་ཡིན་ཟེར་ནས་དེ་སེམས་ཤུགས་དེ་འཁྱེར་བསྡད་ཡོད། མེད་ན་ད་བོད་སྐད་སྦྱང་ས་ཡོད་མ་རེད། ང་ཚོ་ནང་སླེབས་དུས་ཁ་ལ་ཨ་མ་ལགས་ཁྱེད་རང་བོད་པ་རེད་ད། ཨོ་ཁྱེད་རང་དེ་ཡིག་ཤུགས་སློབ་གྲྭ་མང་པོ་འགྲོ་དེ་འདྲ་དེ་འདྲ་བྱེད་མ་ཡོང་མ་འདུག་ཁོང་ཚོ་ཁྱེད་རང་དེ་དཀོན་མཆོག་གསུམ་ཟེར་ནས་འདི་རེད་ཟེར་ནས་འགྲེལ་བཤད་མང་པོ་བརྒྱབ་གནང་གི་རེད། ད་ཨ་རི་འགྲོ་དུས་ཁ་ལ་སློབ་གྲྭ་ལ་ག་བ་ཡིན་ན་པྲོ་གྲམ་གང་ག་ལ་བོད་པ་དང་པོ་ཆགས་འགྲོ་གི་ཡོད། ཨོ་ནར་སི་ཀོ་ལེཇ་ལ་འགྲོ་ན་རེད་བོད་པ་དང་པོ། ད་ངས་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་སྐབས་ལ་འགྲོ་ན་བོད་པ་དང་པོ། ཨ་ནི་དེ་ཅིག་སྦྱང་ས་འདྲ་བོ་ཅིག་མེད་དུས་ག་ལ་ད་དེ་ཤུགས་ཅིག་རྒྱབ་ཀྱི་ཡོད་ར། ཨ་ནི་མེད་ན་ང་ཡིན་ན་ཏོག་ཙམ་ཅིག་ད་ཤུགས་རྒྱབ་ན་ད་མི་གིས་ད་ཅིག་མ་སྤྲད་ནི་དྲ་རྒྱ་འདྲ་བོ་ལ་ཨོ་ཁྱེད་རང་འགྲིག་ཤག་སེམས་ཤུགས་ཆེན་པོ་འདུག་ཟེར་ན་དེ་ཁོང་ཚོ་ལ་ངས་ད་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཁྱེད་རང་འགྲིག་མ་ཤག་བསླབ་བྱ་ཅིག་དྲིས་དང་ཟེར་དུས་ག་ལ་ཡང་ཁོ་རང་ཡག་པོ་གསུང་གི་ཡོད་ར། དེ་བཀའ་དྲིན་ཆེ། ཡང་ཁ་ཤས་ཀྱིས་ཡང་ཁ་འདྲ་བོ་བཏང་ནས་ཅིག་གསུང་གི་འདུག་མེད་ན་ཁ་འདྲ་བོ་བཏང་ན་ཕ་ནི་ཁོང་ཚོ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་ཁོ་རང་གི་ཁ་བཏང་ཡིན་ན་ཕ་ནི་ཀུན་སློང་ཅིག་ཡག་པོ་འཁྱེར་ཡོད་འགྲོ་ཟེར་ནས་རེ་བ་གི། ང་ག་རེ་བསམ་ཡོད་དེ། ང་ཚོ་ནི་ཚོགས་གཙོ་གཅིག་འདི་མོ་གིས་གསུངས་སེམས་པ་ཕམ་ལ། འདི་སྡིངས་ཆ་སྒང་ལ་མི་ཁ་ཤས་འདི་ལབ་ན་ད་ཡིན་ན་མིན་ན་ང་ཚོ་ཚོགས་གཙོ་འདི་ཁ་ཤས་འདི་ལབ་དང་འདི། བོད་ཡང་ང་ཚོ་བོད་པ་རེད། ཨ་ནི་གལ་ཆེ་ཤོས་ག་རེ་ལབ་ན་ང་ཚོ་བོད་སྐད་ཏག་ཏག་འདི་100%་ཤེས་དགོས་རེད་ལབ་སོང་། ཨ་ནི་དེ་འདྲ་རྟག་པར་ལབ་ན་ཨ་ནི་ཨོ་རི་ཚོགས་གཙོ་བ་གི་སེམས་པ་ཕམ་ནས་ཨ་ནི་འདི་བོད་སྐད་འདི་སྦྱང་ཡ་འདི་འདོད་པ་འདི་ག་ལེ་ག་ལེ་བརླག་གི་འདུག་ལབ་སོང་། ང་ལ་ཡང་འདི་བྱུང་མ་སོང་། ང་ཆུང་ཆུང་སྒང་དུ་ཡིན་ནའི་ང་ཡང་ཉི་མ་ཆུང་ཆུང་སྒང་དུ་བསམ་སོང་། ད་ང་ཚོ་བོད་པ་རེད། ཨ་ནི་ངའི་ད་གྲོང་གསེབ་འདི་ཚང་མ་ཕྱི་རྒྱལ་རེད། ཨ་ནི་ང་གང་ཅི་ནས་བོད་སྐད་རྒྱག་དགོས་རེད། ཨ་ནི་ཁོང་ཚོ་ཚང་མ་འདི་ཕྱི་རྒྱལ་སྐད་རྒྱག་ན་ཨ་ནི། ད་ཡིན་ན་མིན་ན་བློ་བཟང་སེང་གེ་ལགས་ང་ཚོ་ལ་གསུངས་སོང་། ད་སྐད་དེ་དངོས་གནས་གལ་ཆེན་པོ་རེད། ཡིན་ནའི་ད་ལྟ་ང་ཚོ་གི་བོད་ཀྱི་གནས་དུས་དེ་གལ་ཆེ་ཡ་རེད། 5་དང་50་དེ་ཆབ་སྲིད་སྐོར་ནས་ར། ནི་ཊའི་ཊལ་དེ་འདི་ར། Shaping Tibet's Future། ཨ་ནི་Shaping Tibet's Future ལབ་ན་ཨ་ནི་ང་ཡི་བསམ་གནས་དུས་ཨ་ནི་དཔེར་ན་བྱས་ན་བུ་མོ་གཅིག་འདི་ལ་ཕ་རིས་ལ་འདི་བཙན་བྱོལ་བ་འདི་ཁ་ཤས་འདི་ཡོང་ནས་ཨ་ནི་དཀའ་ལས་དེ་འདྲའི་མང་པོ་འདི་རག་གི་འདུག་ཨ་ནི་ལྷ་རུང་ལ་ཐང་གི་ལ་ས་འདི་དེ་ཚོ་གནས་དུས་འདི་ཆུང་ཆུང་རེད། གནས་དུས་ཆུང་ཆུང་འདི་མ་རེད་བསམ་གི་འདུག་ཆེན་པོ་རེད། ཡིན་ནའང་ང་ཚོ་ཨ་ལས་དང་པོ་བོད་ཀྱི་གནས་དུས་འདི་དེ་གང་ལབ་དགོས་སོལ་བྱེད་དགོས་རེད་བསམ་སོང་། ལགས་སོ། ཨ་ནི་ངས་དེ་ནས་མཐའ་མ་དེ་ལ་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཚོགས་འདུ་འདི་གྲུབ་པ་རེད། ཚོགས་འདུ་འདི་ནས་རྣམ་པ་ཚོ་ད་ཅིག་བཟང་ཕྱོགས་ག་རེ་བླང་དགོས་ཡ། སོ་སོ་ལ་པོ་ཟི་ཊིབ་འདྲ་བོ་ཅིག་ནོཊ་ཅིག་ག་རེ་རག་སོང་། ཚོགས་གཙོ་འདི་གཞོན་གཞོན་འདི་དཔེ་མང་པོ་འདི་ངོ་ཤེས་པ་ཆགས། སྲིད་སྐྱོང་དང་སྤྱི་འཐུས་ཨ་ནི་དོན་གཅོད་སྡིངས་ཆ་སྒང་ལ་གསུང་དུས་སྒང་དུ་ནི་ང་ཚོ་ཚང་མ་འདི་བོད་པ་ཡིན་ན་ཨ་ནི་བོན་ཌིང་འདི་དེ་ཧོབ་ཏེ་མེད་འདི་ཤར་རྒྱག་འདི་ཡོང་གི་འདུག་འོ་དེ་དཔེ་ཡག་པོ་མཐོང་། ང་ཚོ་བོད་མི་ཚོ་རེད་ཅིག་སེམས་ཤུགས་ཆག་ཡ་མི་འདུག་ར། ང་ཚོ་མུ་མཐུད་ནས་ང་ཚོ་གི་སྒོར་གྱི་རེད། རྒྱལ་ཁབ་དང་མི་རིགས་ཅིག་གི་རྩ་དོན་རེད། ང་ཚོ་རྩ་དོན་རྩོད་ས་དེ་ཤོང་རྒྱ་ནག་རེད། ད་འཛམ་གླིང་གི་ཆབ་སྲིད་དང་དེ་འདྲའི་ཐོག་ནས་ད་ཨང་དང་པོ་མིན་ན་གཉིས་པ་ཆགས་བསྡད་ཡོད་ར། དཔལ་འབྱོར་དང་ཆབ་སྲིད་ཐོག་ནས་དངོས་གནས་ང་ཚོ་ཁག་པོ་ཡོད་རེད། ཡིན་པས་ན་ང་ཚོ་སེམས་ཤུགས་མ་ཆག་ནས་མུ་མཐུད་ཅིག་ར། ང་ཚོ་ཚང་མས་ད་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ། སེམས་ཤུགས་དུས་ནམ་ཡང་ཆག་ཡ་མི་འདུག་ན་ནི་འོ་དེ་ཅིག་བརྒྱུད་ནས་ཞུ་འདོད་བྱུང་། དགའ་ཤོས་དེ་ག་རེ་བྱུང་སོང་ཟེར་ན་ཁོ་རྣམ་པ་ཚོ་ད་འོ་གཞོན་པ་མང་པོ་ཅིག་ཐུག་ཡ་རག་གང་ག་སེམས་ཤུགས་ཆེན་པོ། སློབ་སྦྱོང་སྐོར་ནས་ཡིན་ན་རེད། ད་སོ་སོ་ག་རེ་སྐོར་ནས་ཡིན་ན་རེད། ང་ཅིག་བྱེད་ཡིན་ཟེར་ཅིག་གང་ག་ལ་སེམས་ཤུགས་ཆེན་པོ་འདུག་ཨ་ནི་དེ་འདྲའི་གཞོན་སྐྱེས་དེ་ཚོ་མང་པོ་ཐུག་སོང་། ཨ་ནི་དེ་དཔེ་དགའ་བོ་བྱུང་། ང་ཚོའི་ཕ་ལོ་པ་འབྲེལ་བ་བྱ་ཡ་དེ་དཔེ་མང་བྱུང་སོང་། ད་དཔེར་ན་ཅིག་ཁ་སང་དེ་ལ་ང་ཚོ་སེམས་ཁམས་རིག་པ་སྦྱང་མཁན་སློབ་ཕྲུག་དཔེ་མང་པོ་ཁོ་རང་ཚང་མ་རུག་རུག་རོ་ཅིག་བཟོས། ང་ཚོ་སེམས་ཁམས་རིག་པ་ག་རེ་བྱས་འདུག་ང་ཚོ་ཁྲིམས་སྦྱང་མཁན་བཟོ་བ་ཁྱེད་རང་ཁྲིམས་སྦྱང་གི་ཡོད་རེད། ཁྱེད་རང་ཁྲིམས་ག་འདྲ་སྦྱང་གི་ཡིན་པ། ཨ་ནི་ཕ་གི་ལ་མཐོ་སློབ་ག་འདྲས་འདུག་དེ་འདྲས་བྱས། ཡང་འཐབ་རྩོད་པ་ལས་འགུལ་བ་དེ་འདྲས་ལས་འགུལ་བ་དེ་འདྲས་བྱས་བྱས་ཕར་ཚུར་ཅིག་ཨིན་སྐད་ཐོག་ནས་ཞུ་བ་ནེ་ཊི་ཝོར་ཀིང་དཔེ་ཡག་པོ་ཆགས་སོང་བསམ་གྱི་འདུག་ར། གཉིས་པ་དེ་ལུང་པ་གི་ཚུར་ག་རེ་བྱེད་ཀྱི་འདུག་བསམ་མ་ཙམ་བྱས་སོ་སོའི་ཕ་རྒྱལ་ཁབ་ལ་ག་རེ་བྱེད་འདུག་དེའི་བསམ་བློ་བཏང་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་བསམ་པའི་གི་དེ་ཅིག་རག་སོང་། མཐའ་མ་དེ་ལ་དེའི་ཚོགས་འདུ་དེ་བརྒྱུད་བྱས་ད་ཆབ་སྲིད་ཐོག་ལ་སློབ་སྦྱོང་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག Study and struggle བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ཡིན་པས་ང་ཚོ་བསྒྱུར་བཅོས་བཏང་ཡ་མང་པོ་ཡོད་རེད་བསམ་གྱི་འདུག་གྲོས་ཚོགས་ནང་ལ་ཆ་བཞག་པ་ཡིན་ན་གཅིག་གི་ད་ལྟ་ག་ཚོད་སྔོན་མ་གཅིག་ག་རེ་བྱུང་རེད་ཟེར་བ་ཡིན་ན་བུད་མེད་བརྒྱ་ཆ་50་ད་དེང་སང་ཕྱི་རྒྱལ་ལ་ཡོད་རེད། བུད་མེད་བརྒྱ་ཆ་50་རྒྱ་བལ་འབྲུག་གསུམ་ལ་ཡོད་རེད། ཡིན་པས་སྤྱི་འཐུས་དེ་གའི་དེ་བརྒྱ་ཆ་མང་ཞིག་ད་སྤྱི་འཐུས་40་རྒྱ་གར་ནས་སླེབས་ཡོད་རེད། སྤྱི་འཐུས་ཁ་ཤས་མ་གཏོགས་བོད་ཀྱི་ནས་སླེབས་ཀྱི་མ་རེད། དེ་གའི་འཐུས་ཚབ་བྱེད་ཐུབ་མི་འདུག་དེ་ཚོ་དངོས་གནས་བསྒྱུར་བཅོས་བཏང་དགོས་རེད་བསམ་གྱི་འདུག་ལྷག་པར་དུ་ཆོས་བརྒྱུད་ཚང་མ་ཆོལ་ཁ་གསུམ་ནས་ཚུད་ཀྱི་ཡོད་རེད། ཆོས་བརྒྱུད་ཚང་མ་ཆོལ་ཁ་གསུམ་ནས་ཚུད་ཀྱི་ཚུད་ཀྱི་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་དེ་འདྲའི་གི་རྐུབ་བཀྱག་དེ་ཞབས་སྟེགས་དེ་འདྲ་ཕུལ་དགོས་ཡ་ཡོད་པ་ཡིན་ན། མི་གཅིག་ལ་འོས་ཤོག་གཉིས་བླུག་ཡ་ཐོབ་ཐང་དེ་འདྲ་བཞག་དགོས་ཀྱི་ཡོད་པ་དེ་ཚོ་ཆབ་སྲིད་ཀྱི་ཐོག་ནས་གནད་འགག་རེད་པ། ང་ཚོ་ཚང་མས་མཁྱེན་དགོས། བསྒྱུར་བཅོས་བཏང་དགོས་ཀྱི་བསམ་ཚུལ་མང་པོ་ཡོད་རེད། ལགས་ལགས་སོ། དེ་ནས་འདི་གཅིག་བཀའ་འདྲི་ཞུ་གི། ད་ད་རེས་ཀྱི་ཚོགས་འདུ་འདི་ནས་མ་འོངས་པ་ལ་ད་5་དང་50་ཚོགས་འདུ་གལ་སྲིད་མུ་མཐུད་ནས་སླེབས་པ་ཡིན་ན་ཡར་རྒྱས་གཏང་དགོས་ཡ་ཅིག་ག་རེ་འདུག་མི་ཡོང་སྟངས་ཞོར་ད་དེ་ཁ་སང་ང་ཞུས་ཡིན་ར། མི་ཁ་ད་ལན་ང་ཚོ་5་དང་50་ནང་ལོགས་ན་སེར་མོ་བ་ཅིག་མཐོང་ཡ་མི་འདུག་དེ་སོང་ཙང་ཁོ་རང་ཚོས་ཅིག་སྐད་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཉིས་ནས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཁ་ཆེ་བོད་པ་དེ་འདྲ་ཡོད་རེད་པ། ཡེ་ཤུ་དེ་འདྲ་ཡོད་རེད་པ། དེ་སོང་ཙང་ད་ངའི་ནང་དོན་དག་དེ་སྙིང་དོན་དེ་ག་རེ་ལབ་ན། ཨིན་སྐད་ཐོག་ནས་བཤད་མའི་ནོ་རི་ཊི་གྲངས་ཉུང་རེད། འདི་ང་ཚོ་འདི་ལྷག་བསྡད་པ་དེ་ནི་ང་རང་ཚོའི་ནང་ལ་འདི་ཡོད་རེད་བསམ་གི་འདུག་དེ་ཚོ་ཚང་མ་ཅིག་ཡར་ཡོང་ཐུབ་པ་ཡིན་པ་ཡིན་ན་དམངས་གཙོ་ཟེར་ཡ་དེ་མི་མང་གི་ཆེད་དུ་རེད། མི་མང་གི་རེད་ལབ་ཡ་ཅིག་ཡོད་ར། དེ་སོང་ཙང་བསམ་ཚུལ་ཚང་མ་ནས་ཡོང་དགོས་པ་སོང་ཙང་ འདེམས་སྒྲུག་བྱེད་དུས་ཙམ་ལ་ཡིན་པས་ནས་ཅིག་ལྷག་བསྡད་ས་དེ་ཚོ་ཡིན་གཅིག་མིན་གཅིག་འགྲོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྷག་པར་དུ་བོད་ནང་གི་བསམ་ཚུལ་ག་འདྲས་གླེང་དགོས་འདུག་ད་འདི་ལ་ཤུགས་ཞེ་པོ་རྒྱག་དགོས་བསམ་གྱི་འདུག་ར། ང་ཚོ་དོ་ལ་ང་རང་ཚོ་གི་ཝེལ་ཕེར་རེད། འདིའི་དོན་དག་ལས་ཀ་བྱས་བསྡད་ན་ང་ཚོ་ཕ་གི་ལས་ཀ་བྱས་རག་གི་མི་འདུག་བ། དེ་སོང་ཙང་བོད་མི་སྒྲིག་འཛུགས་ཡིན་ནའི་རེད། ང་ཚོ་ཕ་གི་ནང་ལོགས་ལ་ཤུགས་ག་ཚོད་རྒྱག་འདུག་དེ་ལ་ཡིན་པས་ནས་ཕ་གི་ནང་ལོགས་ལ་ག་ཚོད་བྱས་བསྡད་འདུག་ད་འདི་ང་ཚོ་ཁོང་ཚོ་སྒུག་བསྡད་པ་རེད། ངས་ཅིག་ག་ཚོད་བྱེད་ཀྱི་ཡིན་ན་བསམ་ཡོད། དེ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་དགོངས་པ་མ་རྫོགས་སྔོན་ལ་སྐྱིད་པའི་ཉི་མ་ཞིག་ཤར་བཅུག་ཡ་དེ་ང་ཚོའི་གི་ལས་འགན་རེད་འགྲོ་ཅེས་རེད་བསམ་གྱི་འདུག་མེ་སེ་ཇི་འདྲ་བོ་ཅིག་གལ་ཆེན་པོ་རེད་ཤག་ང་ཚོ་གཞོན་སྐྱེས་ཁོང་ཚོ་ལ་ད་དེ་ལས་གཞོན་སྐྱེས་གང་ག་དཔེ་ཨ་ཀམ་པི་ལིཤ་རེད་འདུག་ཨིན་སྐད་ཁོ་ལ་ཟེར་ན་གང་ག་གི་སློབ་སྦྱོང་མཐོན་པོ་འདྲ་བོ་བྱེད་གནང་ཤག་ལས་ཀ་མཐོན་པོ་འདྲ་བོ་བྱེད་གནང་ཤག་མེད་ན་མེ་སེ་ཇི་ཅིག་དཔེ་གལ་ཆེན་པོ་རེད་ཤག་གང་ག་དེ་འདྲ་བྱེད་དགོས་ཡ་མི་འདུག་འདི་ཅིག་པྲེ་ཤར་འདྲ་བོ་ཅིག་སླེབས་ཀྱི་འདུག་ཚང་མ་ཌོག་ཊར་མ་ཆགས་ན་འགྲིག་གི་རེད། ཁ་ཤས་ཊེག་ནི་ཀལ་སློབ་གྲྭ་འགྲོ་ན་འགྲིག་གི་རེད། འདི་མེ་སེ་ཇི་དེ་ཡང་ཅིག་གལ་ཆེན་པོ་འདུག་བསམ་གི། ག་རེ་ཟེར་ན་མཚམས་མཚམས་ལ་ང་ཚོ་we go after prestige ལབ་ཡ་ཅིག་ཡོད་བ། ཚང་མ་རྒྱ་གར་ཅིག་རག་གི་མ་རེད། ཚང་མ་འདི་མེད་ན་འགྲིག་གི་འདུག་སོ་སོ་ལས་ཀ་བྱེད་ཡོད་དེ་ལ་བོད་པ་ཡིན་ཟེར་ནས་བསམ། ཨ་ནི་དེ་ལས་ཀ་དེ་དཔེ་ཡག་པོ་ཆགས་ན་མི་གིས་འདི་ཁོ་རང་ལ་རང་ཨོ་ང་བོད་པ་དགོས་ཡོད་ལབ་དུས་ཁ་ལ་བོད་པའི་ཡར་རྒྱས་འགྲོ་རྒྱུ་རེད་བ། ང་ཚོས་ད་ནི་སྲིད་སྐྱོང་མཉམ་དུ་ཨོ་པན་མའིག་བྱེད་རོགས། ངས་ཨོ་པན་མའིག་དེ་མཉམ་དུ་ང་ཚོའི་གྲོས་ཚོགས་ཚོགས་གཙོ་རེད། ཡང་མིན་ན་ནི་ཅིག་གྲོས་ཚོགས་ཀྱི་རྒྱུན་ལས་འདྲ་བོ་ཅིག་ཁོ་ཚོ་ཁ་ཤས་མཉམ་དུ་ཨོ་པན་མའིག་བཀོད་འདུག་ཟེར་རོགས། ཁ་ཤས་ན་ང་ཚོ་གི་བསམ་ཚུལ་བཏོན་ཁ་ཤས་ཅིག་ཡང་ང་ཚོ་གི་ག་ལབ་དགོས་རེད། ད་སྤྱི་འཐུས་རྣམ་པ་ཚོ་ངོས་ནས་འགྱུར་བ་བཏང་ཁ་ཤས་ཤིག་འདུག་དེ་ཚོ་ཐད་ཀར་ཁོ་ཚོ་ལ་ཞུ་ཐུབ་ཀྱི་རེད་བ། དཔེར་ན་ཆ་བཞག་ན་ད་ལྷ་སྒྲོན་གྱིས་ཞུ་བ་འགྲོ་རེད། ང་ཚོ་གཞོན་སྐྱེས་ཧང་སང་ཡ་མང་པོ་ཡོད་ད། གཅིག་གཉིས་མ་རེད། ཚང་མ་གི་བསམ་ཚུལ་གང་ལབ་ན་ང་ཚོའི་གྲོས་ཚོགས་ནང་ལ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་དགོས་འདུག་ཟེར་བ། དེ་མ་ཟད་ནི་ང་ཚོ་གི་དགེ་འདུན་པ་རྣམ་པ་ཚོ་ལ་འོས་ཤོག་གཉིས་བླུགས་ཡ་དེ་བསམ་བློ་ག་ཚོད་བཏང་ན་ད་ལྟ་བར་ངས་མ་ནི་བསམ་བློ་བཏང་བསྡད་རོགས། བསམ་བློ་བཅད་འཁོར་གི་མི་འདུག་དངོས་གནས་བཟང་ག་རེ་རྒྱུ་མཚན་ག་རེ་ལ་བརྟེན་ནས་ཅིག་འོས་ཤོག་གཉིས་བླུགས་ཡ་ཐོབ་ཐང་ཡོད་མེད་ཅིག་ཡོད་རོགས། དེ་དམངས་གཙོ་རྒྱལ་ཁབ་ཅིག་གཙང་མ་ཞིག་ཡིན་པས་ན་མི་གཅིག་ལ་འོས་ཤོག་གཅིག་ནི་ཐོབ་ཐང་ཡོད་མ་རེད། ཡང་དམངས་གཙོ་ཡང་དག་པ་ཅིག་ཡིན་པས་ན་ང་ཚོ་གྲོས་ཚོགས་ནང་ལ་ཡ་ད་དེང་སང་དཔེ་རྩོད་རྙོག་མང་པོ་འདུག་ཆོལ་ཁ་ཆོས་ལུགས་དེ་འདྲའི་ཐོག་ནས་དཔེ་ཤུགས་ཆེན་པོ་འགྲོ་གི་འདུག་རོགས། དེ་འདྲ་སོང་དེ་འདྲའི་ཅིག་འགྱུར་བ་ཞིག་བཏང་ཐུབ་ན་ཕྱི་རྒྱལ་དང་ཅིག་ཨ་ནི་རྒྱ་གར་གྱི་མ་ལ་ཅིག་གྲོས་ཚོགས་ཀྱི་ཨ་ནི་རྐུབ་བཀྱག་དེ་འདྲ་བོ་འདྲ་བོ་བཟོས་ཐུབ་ན་དེ་ན་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཐུབ་ཀྱི་མེད་འགྲོ་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་ཞུ་གི་ཡོད། དེ་ག་ལབ་དགོས་རེད། ད་ངས་ཞུ་ཡས་དེ་ནི་ད་ང་ཚོ་གྲོས་ཚོགས་འཐུས་མི་ཚོགས་གཙོ་རེ་དང་རྒྱུན་ལས་མཉམ་དུ་ཅིག་ཨོ་པན་མའིག་ཅིག་བཟོས་ཐུབ་ན་ཡག་པོ་འདུག་ལབ་ཁ་སང་ཞུས་ཡིན་རོགས། གཅིག་ག་ལབ་ན་5་དང་50་དེ་ཉི་མ་4་རེད། དེ་ཚར་ཚར་ནས་ང་ཚོ་མང་པོ་ཅིག་བསམ་ཚུལ་བཏོན་ཡོད་རོགས། ང་རང་ཚོ་དེ་བྱེད་ཀྱི་ཡིན་ལབ་ནས་ཁས་ལེན་མང་པོ་ཅིག་བྱས་ཡོད་རེད་ར། ང་རང་ཚོ་ངོས་ནས་ཡིན་ད་ཕར་འགྲོ་དུས་ཙམ་པ་ཡང་དམིགས་བསལ་ལས་ཀ་སུས་འགོ་ཚུགས་ཀྱི་མེད་དེ་མི་འདུག་ར། བྱས་ཙང་ངས་ཁ་སང་ཞུས་དེ་ཡས་ཁ་སང་ཞུས་ཡིན་རོགས། ད་ལྟ་ཨ་ནི་འགྲོ་ཙམ་ལས་བགོས་བྱས་ཆོག་ར། ཨ་ནི་ང་ཚོ་དེ་བྱེད་ཐུབ་ས་རེད་ལབ་ནས་ལས་བགོས་བྱས་ནས་མི་ཚང་མ་ལ་ཨ་ནི་བགོ་བཤའ་བརྒྱབ་ནས་རོགས། ཁྱོད་དེ་བྱེད་ཀྱི་རེད་ད་ལབ་ནས་ཅིག་ཕར་ལས་བགོས་ཅིག་བྱས་ཆོག་ར། དེ་ཅིག་བྱེད་ཐུབ་ན་ཡག་པོ་ཚུགས་ན་འགན་འཁྱེར་ནས་བྱེད་ཀྱི་ར། ད་ལྟ་ཁ་སང་དེ་ང་ཚོ་ཅིག་ཕར་ད་མང་པོ་ཅིག་ཁས་ལེན་བྱས་ལ་མཐའ་མ་དེ་ལ་འགྲོ་དུས་ཙམ་པ་ལ་མང་པོ་ཅིག་གསུངས་སོང་ར། ང་ཚོ་དེ་བྱེད་དགོས་འདུག་དེ་བྱེད་དགོས་འདུག་ལབ་ནས་ནི་ད་སུས་བྱེད་ཀྱི་རེད་ལབ་ནས་དྲི་བ་དེ་ཕལ་ཆེར་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། ང་ཚོ་ནི་ཚོགས་བཅར་བ་ཁ་ཤས་འདི་ཌོག་ཊར་དེ་འདྲ་རེད་ད། ཨ་ནི་PhD འདི་ཡོད་ད། ཨ་ནི་ད་ང་འདྲ་བོ་འདི་མཐོ་སློབ་འདི་འགྲོ་མཁན་འདི་གཅིག་པུ་ད་ད་ལྟ་འགྲོ་བསྡད་ཡོད་ར། འོན་ཀྱང་ནི་ད་ཏིས་ཅིག་ངོ་ཚ་ཡི་ད། ཨ་ནི་ད་ང་དངོས་གནས་དྲི་བ་ཅིག་བསྐུར་དགའ་ཞེ་ན་ཡིན་ན་མེད་ན་ང་བསྐུར་ན་ཨ་ནི་ཧོབ་ཏེ་མེད་ཁོང་ཚོ་བསམ་གི་མ་རེད། ཨ་དེ་བུ་མོ་དེ་ལྐུགས་པ་ཡིན་ན་དྲི་བ་གང་བྱས་ནས་བསྐུར་གི་ཐང་གི་སྡིངས་ཆ་སྒང་ལ་ལབ་ཚར་ས་དེ་བསམ་ས་ནི། མི་ཚང་མ་ལ་འདི་དུས་ཚོད་གཅིག་སྤྲད་ན་དྲི་བ་གཅིག་བསྐུར་ན་ནི་ཡག་པོ་མཐོང་། ད་བསམ་ཚུལ་སླེབས་སྟངས་ཞོར་ར་སླེབས་སྟངས་དེ་མི་སྒེར་རེ་རེ་སླེབས་ཀྱི་མེད་པ་བྱས། དཔེར་ན་ཆ་བཞག་ན་ང་མའི་སུར་ནས་སླེབས་ཀྱི་ཡོད་པ་ན་ང་ཚོ་མའི་སུར་ལ་སློབ་ཕྲུག་མཐུན་ཚོགས་ཡོད་རེད། སློབ་ཕྲུག་མཐུན་ཚོགས་ནང་ལ་ཕྲུ་གུ་200་ཙམ་ཡོད་རེད། ཕྲུ་གུ་200་ཡོད་རྒྱུ་ནང་ལ་རྒྱུན་ལས་ཡོད་རེད། ཨེག་ཛི་ཀིའུ་ཊིབ་མེམ་བར་ཟེར་གྱི་རེད་བ། ད་ང་མའི་སུར་ནས་སླེབས་ཀྱི་ཡོད་ན་མའི་སུར་ནས་ངའི་ཕྲུ་གུ་གསུམ་བཞི་གལ་སྲིད་5་དང་50་ནས་ཚུད་ཡོད་པ་ན་ང་ཚོ་ཕྲུ་གུ་གསུམ་བཞི་ཞེས་ཁོ་རང་ཚོ་རྒྱུན་ལས་བྱས་ཨ་ནི་ཕྲུ་གུ་བྱས། ད་རིང་ང་ཚོ་ཕ་གི་ང་ཚོ་རྡ་རམ་ས་ལ་འགྲོ་ཡ་ཡིན། དེའི་ནང་ལ་བརྗོད་གཞི་དེ་འདྲ་དེ་འདྲ་འདུག་ཁྱེད་རང་ཚོའི་བསམ་ཚུལ་ག་རེ་ཡོད་པ། དེ་འདྲ་ཡོད་པ་ཡིན་ན་ང་ཚོ་ཕ་གི་སླེབས་དུས་ཙམ་པ་ལ་མི་མང་པོ་ཅིག་གི་ཚབ་བྱེད་ཐུབ་ནས་སླེབས་ཀྱི་ཡོད་རེད་པ། ད་སླེབས་ཐུབ་ཀྱི་རེད་པ། ད་དེ་བྱས་ནས་ཡར་འགྲོ་དུས་ཙམ་པ་ལ་དེ་གས་དེ་སོ་སོ་གཉིས་ནས་ཁོང་ཚོའི་བསམ་ཚུལ་ཚང་མ་ཅིག་ཕར་ཕ་གི་ལ་སྤུངས་སྐད་ཆ་གྲོས་བསྡུར་དེ་ཁ་ཚིག་དེ་ཏོག་དུས་ཚོད་ཞེ་དྲག་ང་ཚོ་ཐུང་དྲགས་བྱས་བསམ་གི་དུས་ཚོད་གནང་ཡ་གནང་སོང་སྟེ་དེ་གས་དེ་གྲོས་བསྡུར་དེ་འདྲ་བྱས་ལ་དུས་ཚོད་མང་ཙམ་བཏང་ད་དེ་དཔེ་གལ་ཆེན་པོ་རེད་པ། དེ་ཅིག་མ་འོངས་བོད་ཀྱི་མདུན་ལམ་ལ་འགན་འཁྲི་ཆེན་པོ་རེད་ཟེར་བ་དེ། དེ་ཚོ་བསམ་ཚུལ་རྒྱ་ཆེ་ས་ནས་གླེང་གྲོས་བསྡུར་ཡ་མང་ཞིག་གནང་། དེ་གྲུབ་ཚར་ནས་ད་གལ་སྲིད་ང་ཚོ་ཨེག་ཤན་པི་ལན་ཟེར་ལག་བསྟར་བྱེད་དགོས་ལས་ཀ་དེ་འདྲ་ཡོད་པ་ན་ད་ང་ཚོ་དེ་མའི་སོར་ནས་སླེབས་ཀྱི་འཐུས་མི་དེ་མར་འགྲོ་བྱས་མའི་སོར་སློབ་ཕྲུག་མཐུན་ཚོགས་ལ་ཞུས། དེ་རིང་ང་ཚོ་ལག་བསྟར་དེ་འདྲ་འདི་འདྲ་བྱེད་དུས་བསམ་ཚུལ་སླེབས་དགོས་ཡ་དེ་རྒྱ་ཆེ་ས་ནས་སླེབས་གྲོས་བསྡུར་དེ་ལྷུག་པོ་ཞིག་གནང་། ལག་བསྟར་བྱེད་དུས་ཚང་མ་ལ་ལས་བགོས་རྒྱག་ཡ་ཡོད་རྒྱུ་མཛུབ་གུ་བཙུགས་ས་ཅིག་ད་དེ་རྗེས་མ་ནས་འདི་གནང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། སུ་ཕེབས་ཀྱི་ཡོད་པ་ཡིན་ནའི། ལགས་ལགས། ཨ་ནི་ད་རེས་རྣམ་པ་ཚོ་ང་ཚོ་གླེང་མོལ་ལེ་ཚན་ཐོག་ལ་ཡ་ཕེབས་བྱས་གཙོ་ཆེ་ཤོས་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་གླེང་སློང་ག་རེ་བྱུང་ཡོད་མེད་རེད། ཨ་ནི་ད་ག་ནང་བཞིན་སོ་སོ་སོའི་ས་གནས་ཀྱི་གནས་བབ་ལ་བབས་པའི་གཞོན་སྐྱེས་ཀྱི་ལས་འགུལ་གནང་ཕྱོགས་དེ་ཚོའི་ཐོག་ལ་ཡ་དགོངས་ཚུལ་ལྷུག་པོ་གསུངས་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།